ཡ་ད་དེ་རིང་དེ་ཁྱེད་རང་ཚོ། Happy to see us. ཨ་ནི་ཁྱེད་རང་ཚོ་དེ། So all together, yes. ཕར་གྲ་སྒྲིག་བྱས་བྱས་ཨ་ནི་རེ་འདུན་འདུག་སེ་བྱས་པ་རེད། ཨ་ནི་གང་ལྟར་ཐའེ་ཝན་ངས་མར་དང་པོ་ཕྱིན་པ་ནས་བཟུང་བ་གཅིག་གིས་བསམ་བློའི་ནང་ལ་ཡ་སེམས་ཐག་ཉེ་པོ་ཞིག་བསྡད་བསྡད་ཀྱི་ཡོད། ཨ་ནི་ངས་ད་ཐའེ་ཝན་གྱི་མི་མང་པོ་ཅིག་ད་བློ་ཕངས་ཡུལ་རེད། བློ་ཕངས་ཡུལ། བྱས་ཏེ་ད་ག་ད་ང་དེ་ག་སོ་ཕ་གི་ས་གནས་ས་ཐོག་ལ་ཡང་འགྲོ་ཡ་དེ་ཡང་གི་ཕྱོགས་མང་པོ་ཅིག་ལ་བསྟུན་དགོས་དུས་ཙང་ནས་ཁོ་ཏོག་ཙམ་དཀའ་ངལ་ཡོད་རེད་དེ། ཡིན་ནའི་ང་ཚོ་བསམ་བློའི་ནང་ལ་ཡ་ཨ་ནི་ཐའེ་ཝན་གྱི་སེར་སྐྱ་མི་མང་རྒན་གཞོན་ཚང་མ་ལོ་ངའི་སེམས་ནང་ལ་རྟག་པར་དྲན་བསྡད་ཀྱི་ཡོད། ད་དེ་རིང་དེ་ཨ་ནི་དྲ་རྒྱའི་ཐོག་ནས་ད་འདུག་སེ་ད་སྐད་ཆ་བཤད་ཅིག་ད་དེ་རིང་ད་གླང་ཐང་ཚིགས་བརྒྱད་ད་སྟོན་ཡག་ཅིག་ད་འདི་བྱང་ཆུབ་སེམས་སྦྱོང་གི་ད་ག་ད་བོད་ཀྱི་མན་ངག་ཐུང་ཐུང་གཅིག་གིས་ཁོ་འདུམ་བདེ་པོ་ཞེ་པོ་ཞིག་འདུག་བ། རྩ་བའི་ད་དེ་གླང་ཐང་ཚིགས་བརྒྱད་ཟེར་འདི་རྩ་བའི་བོད་ཀྱི་གཞི་བཅོལ་ས་རུ་དེ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ། དབུ་མ་རིན་ཆེན་ཕྲེང་བའི་ད་ཕལ་ཆེར་ལེའུ་བཞི་པའི་ཚོད་ཅིག་རེད། མཇུག་དེ་ལ་ཡ་ཚིགས་སུ་བཅད་པ་20་ཟེར་ཅིག་ཡོད་རེད། འོ་ད་དེའི་ནང་ལ་ཡ་ཨ་ནི། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་མ་རེད་ཡ། ངས་འཁྲུག་འཁྲུག་ཞུས་ཏེ་དེ་ཡང་འདི་ག་ས། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་བཀང་མིན་གཅེས་བྱེད་ཤོག་སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལ་དེ་དག་ཆེས་ཕངས་ཤོག་བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར། འོ་ད་དབུ་མ་རིན་ཆེན་ཕྲེང་བའི་ད་ཚིག་དེ་ད་ཞེ་པོ་ཤུགས་ཆེན་པོ་འདུག་ག་བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར་ནས་དབུ་མ་རིན་ཆེན་ཕྲེང་བ་ད་མགོན་པོ་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་ནང་གི་ད་དབུ་མ་རིན་ཆེན་ཕྲེང་བ་ཟེར་ནས་མི་འདུག་ཐ་སྙད་གྲུབ་པ་ཟེར་ནས་མི་འདུག་འོ་ད་དེའི་ཚིག་དེ་རྩ་བ་རེད་ཤག་ད་བོད་ཀྱི་ཨ་ནི་ཇོ་བོ་རྗེ་བོད་ལ་ཡར་ཕེབས། དེ་ཇོ་བོ་རྗེ་གཙོ་བོ་བྱང་ཆུབ་ཀྱི་སེམས་ཉམས་བཞེས་གནང་ཡ། དེའི་སྔོན་ལ་ཡ་ཨ་ནི་ཨ་ནི་མཁན་ཆེན་བོ་དྷི་ས་ཏྭ། མཁན་ཆེན་ཞི་བ་འཚོ། ཨ་ནི་བོད་ལ་ཕེབས་ནས་ད་གང་ལྟར་ནཱ་ལེནྡྲའི་ད་མཁས་པའི་དབང་པོ་རེད། ད་གང་ལྟར་ཀླུ་སྒྲུབ་ཀྱི་རྗེས་འབྲང་ཆགས་བསྡད་ཡོད་རེད། དེ་ནས་ད་ཕྱིས་སུ་ཨ་ནི་ཇོ་བོ་རྗེ་བོད་ལ་ཕེབས་ནས་ཨ་ནི་ད་ཇོ་བོ་རྗེའི་ད་སློབ་མ་ཚོས་ཡང་བཀའ་གདམས་པ་ཟེར་ཡ་ཅིག་བཅོམ་ལྡན་འདས་ཀྱི་བཀའི་ནང་ནས་ཡི་གེ་སྣ་གཅིག་ཀྱང་འདོར་དུ་མེད་པ་ཐམས་ཅད་ཉམས་ལེན་ལ་ཚུར་འཁྱེར་ཡ་གཅིག་གི་འོ་བྱས་ནས་བཀའ་གདམས་པ་བཀའ་གདམས་པ་ཟེར་ཡ་གཅིག་འོ་ད་དེའི་ནང་གི་ཨ་ནི་དགེ་བཤེས་གླང་རི་ཐང་པ་ཟེར་ཡ་དེ་ད་བཀའ་གདམས་པའི་དགེ་བཤེས་ཆགས་བསྡད་ཡོད་རེད། མཚན་ངོ་མ་དེ་རྡོ་རྗེ་སེང་གེ། འོ་དེ། བྱས་ནས་ཁོང་ནམ་རྒྱུན་བྱང་ཆུབ་ཀྱི་སེམས་རྟག་པར་སྒོམ་བཞུགས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་སྒོམ་ནས་ཨ་ནི་དཔེ་ཡང་ཡང་ཁོང་བཤུང་བསྡད་ཀྱི་ཡོད་རེད། ད་སེམས་ཅན་གྱི་སྡུག་བསྔལ་དུ་དགོངས་ནས་ཨ་ནི་དེའི་ཐོག་ནས་དཔེ་ཐུགས་ཞེ་པོ་ཅིག་སྦྱོང་བྱས་ཨ་ནི་བཤུང་བསྡད་ཀྱི་ཡོད་རེད། བྱས་ཙང་ཀ་མཚན་ལ་ཡ་གླང་ཐང་ངུ་ནག་པ་ཟེར་ཡ་དེ་འདྲ་བཤད་པ་རེད་ད། དགེ་བཤེས་གླང་རི་ཐང་པ། བཀའ་གདམས་པའི་ད་དགེ་བཤེས་གླང་རི་ཐང་པ་དུས་རྟག་ཏུ་བྱང་ཆུབ་ཀྱི་སེམས་བསྒོམས་ནས་དཔེ་ཞལ་རས་དཔེ་ཅིག་ཕ་གི་ཞལ་རས་སྐྱོ་བོ་བྱས་ཨ་ནི་བཤུང་བཞུགས་མཁན་ཅིག་ས་དེ་འདྲ་ཡིན་དུས་གླང་ཐང་ངུ་ནག་པ་ཟེར་ཡ་དེ་ཆགས་པ་རེད། ད་དེ་རིང་དེ་གླང་ཐང་ཚིགས་བརྒྱད་དེ་ད་ངས་མ་ད་ ད་འདིར་ཕར་བཤད་ལུང་བཟོ་ཞིག་ལབ་ཡག་རེད། བྱས་ཙང་ད་ངས་བྱང་ཆུབ་སེམས་ད་ཕལ་ཆེར་འདས་པའི་ལོ་50་50་ཙམ་རིང་ལ་ཡང་ངས་བྱང་ཆུབ་སེམས་སྤྱོད་འཇུག་གཙོ་བོ་བྱས་ནས་བྱང་ཆུབ་སེམས་ད་ཞེ་པོ་ཅིག་བསམ་བློ་གཏང་གི་ཡོད་རེད། ཉིན་ལྟར་བསམ་བློ་གཏང་གི་ཡོད་རེད་བ། རེད་དེ་གླང་དར་ངོ་ནག་པ་ནང་བཞིན་བྱས་ནས་ང་གདོང་སྐྱོ་པོ་བསྟན་བྱས་བསྡད་ཀྱི་མེད་ད། སྤྱོད་འཇུག་གི་ད་ལྟ་ནང་ལ་ཡོད་རེད། ཨེ་རེད། སེམས་ཅན་སུ་ཐུབ་པ་ཡིན་ནའི་པའི་འཛུམ་གྱིས་བསུས་ཟེར་ཅིག་ཡོད་རེད། སྤྱོད་འཇུག་ནང་ལ་ཡ། དེ་ཡག་པོ་འདུག་བ། རེད་བ། ངས་བྱས་ཙང་ཀ་གླང་དར་ངོ་ནག་པ་ད་ཞལ་རས་ནག་པོ་ཞིག་བསྟན་བཞུགས་ཡོད་རེད། ཐུགས་སྐྱོ་བྱས་བཞུགས་ཡོད་རེད། རེད་བ། ད་ང་དེར་དེ་དགེ་བཤེས་གླང་རི་ཐང་པས་ད་གླང་དར་ཚིག་བརྒྱད་ཀྱི་ད་ཞལ་ལུང་སྟོན་གྱི་ཡོད་རེད། སྟོན་མཁན་ཨ་ནི་ཉིན་རེ་བཞིན་དུ་ད་ལྟ་དབུ་མ་རིན་ཆེན་ཕྲེང་བའི་གཞུང་འདི་ངས་ཉིན་ལྟར་ཞིག་སྟོན་གྱི་ཡོད། དེ་དང་ཆབས་ཅིག་ཨ་ནི་གླང་དར་ཚིག་བརྒྱད་འདི་ཉིན་ལྟར་ཞིག་སྟོན་བསྡད་ཀྱི་ཡོད། ད་གང་ལྟར་གླང་དར་པའི་རྗེས་འབྲང་ད་ཆགས་བསྡད་ཀྱི་ཡོད་རེད། པའི་ཉམས་ལེན་རང་གི་ཐོག་ནས་པའི་རྗེས་འབྲང་ཆགས་བསྡད་ཡོད་རེད་དེ། ཡིན་ནའི་པའི་ག་ཚོད་ག་དུས་ཡིན་ནའི་གད་མོ་བགད་བསྡད་མཁན་ཅིག་གིས་ང་འདུག་སེ་བསྡད་ཀྱི་ཡོད་རེད། དེ་སྤྱོད་འཇུག་ལ་ཁུངས་ཡོད་ད་ཡང་ངས་དེ་རེད་བ། ཨ་ནི་གང་ལྟར་བྱང་ཆུབ་ཀྱི་སེམས་ཟེར་བསྡད་དེ་ཞེ་པོ་ཅིག་རེད་ཤག་པའི་སེམས་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་པའི་ཞི་བདེ་སླེབས་བསྡད་མཁན། སྣང་སྲིད་ཀྱི་སེམས་ཅན་ག་འདྲ་ཞིག་འདུག་བལྟས་པ་ཡིན་ནའི་ཚང་མ་ལ་གཉེན་དུ་མཐོང་བསྡད་མཁན་ཅིག་གིས། དེའི་དེ་ལས་པའི་རྩེ་གཅིག་ཏུ་ཨ་ནི་བརྩེ་བའི་སེམས་སྐྱེ་བསྡད་ཡ་ཅིག་དང་དེ་དང་ཆབས་ཅིག་སྟོང་ཉིད་ཀྱི་ལྟ་བས་གྲོགས་བྱས་ནས་ཡོང་དུས་ཙང་ནས་ཁོ་སེམས་ལ་ཡ་ཅིག་སྤོབས་པ་ཡོད་བསྡད་པ་ཅིག་དང་། ཨ་ནི་ཞི་བདེ་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་འདུག་བ། དབུ་མ་འཇུག་པའི་ནང་ལ་ཡང་དེ་ཕྱིར་མཁས་པ་རིན་པོ་ཆེའི་གླིང་དུ་བྱས་པའི་སྐྱེ་སོགས་ཀྱིས་ངལ་བ་རྙེད་བྱའི་གྲོང་ཁྱེར། མ་རེད་མ་རེད་འདི་མ་རེད། ཁ་ས། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་དགོངས་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་གཞན་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། དེའི་གཞུག་གུ་དེ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་ད་ནི་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཟེར། དངོས་གནས་དེ་འདྲའི་བསམ་བློ་ཞིག་བཏང་ཡོང་དུས་ཙང་ནས་སེམས་ལ་ཡ་སྤོབས་པ་ཞེ་པོ་ཅིག་སླེབས་ཡོང་གི་འདུག་བ། བྱས་ཙང་ཀ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་པོ་དེ་འདུག་འདྲེས་ནས་ཡོང་དུས་སེམས་ལ་ཡ་སྤོབས་པ་ཡོད་བསྡད་པ། སེམས་ལ་སྤྲོ་སྣང་ཡོད་བསྡད་པ། སྣོད་བཅུད་ཨ་ནི་ཅིག་གསང་སྔགས་ཀྱི་གཞུང་ནས་སྣོད་བཅུད་དག་པ་རབ་འབྱམས་ཟེར་ཡག་ཡོད་རེད་དེ། ད་གང་ལྟར་དེ་ངས་ལ་ཐུབ་ནས་མ་ཐུབ་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་ཐོག་ནས་འདུག་བྱེད་དུས། སྲིད་པ་གསུམ་གྱི་སེམས་ཅན་ཚང་མ་ལོ། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས། སྤྱོད་འཇུག་ནས་གསུང་ཡག་དེ་རེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་། ཨ་ནི་གང་ལྟར་ཅིག་གིས་སེམས་ཅན་ཚང་མ་ལོ་ད་རང་གི་གཉེན་ལ་ཡ་བལྟས་བསྡད་ཡ་ཅིག་གིས། ནམ་རྒྱུན་ང་རང་ཚོས་གདོན་དང་བགེགས་ཟེར་རོ། ཅིག་དགྲ་བགེགས་ཟེར་འདྲ་བཤད་བསྡད་ཡ་སྦྱོར་བ། ད་དེ་མེད་པ་བྱས། དེ་ཚང་མ་ལོ་ཨ་ནི་རང་གི་གཉེན་ལ་ཡ་བལྟས། དེ་ཐམས་ཅད་པའི་མགྲོན་དུ་གཉེར་ནས་ད་འདུག་བྱས་ནས། བསམ་བློ་བཏང་བསྡད་དུས་ཙང་ནས་དངོས་གནས་དྲང་གནས་སེམས་ལ་ཡ་ཞི་བདེ། སེམས་ལ་འཇིགས་སྣང་ཁྱོན་ནས་མེད་པ། རྫོགས་རྫོགས་ཡ་དེ་ད་ལྟ་ང་ཚོ་གསང་སྔགས་ཀྱི་གཞུང་ནས་པའི་ལྷ་དྲག་པོ་དེ་འདྲ་མང་པོ་ཡོང་གི་འདུག་བ། ང་རྫོགས་རྫོགས་འདི་ད་ག་པར་འཁྲུལ་གྱི་ཡོད་ན་བསམ་ནས་ང་དེ་འདྲ་དྲན་གྱི་ཡོད་རེད། ཤེས་སོང་ང་། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། སེམས་ཅན་ཐམས་ཅད་ལོ་མཐར་ཐུག་བདེ་གཤེགས་ས་ལ་འགྲོ་ཡ། འཕྲལ་དུ་ཡིན་ནའི་ཕ་གི་བདེ་བ་ཡོང་ཡ་ཅིག་ས་ལ་ཡ། ཨེ་ནི་སེམས་བསྐྱེད་ནས་མགྲོན་དུ་གཏད་དེ་ཡོད་པ་ཡིན་དུས་ཙང་ནས། ཨེ་ནི་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར། གསུངས་འདུག་བ། བྱས་ཙང་ང་འོ་ཅིག་ང་རང་ཚོས་ཅིག་ལྷ་དྲག་པོ་འདི་ཚོ་ག་པར་འཁྲུལ་གྱི་ཡོད་ན་བསམ། ངས་འདི་རྫོགས་རྫོགས་ལ་ཡ་ཅིག་ཧད་སུག་སུག་ཏོག་ཏོག་དྲན་གྱི་ཡོད་སེམས་ནང་ལ་ཡ། བྱས་སོང་། བྱས་པ་ད་དེ་འདྲ་ཡིན་དུས་གླང་དར་ཚིག་བརྒྱད་དེ་ད་དེ་རེད། བྱང་ཆུབ་སེམས་ད་གང་ལྟར་བྱང་ཆུབ་སེམས་སྦྱོང་གི་ད་གཞུང་གཙོ་བོ་ཅིག་རེད། ད་དེ་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། ད། 一笔能成就千里，愿从心怀真爱惜。 ད་གླང་ཐང་ཚིགས་བརྒྱད་འདི་གི་ཨ་ནི་མགོ་འདི་ཡི་འདི་ཀུན་རྫོབ་བྱང་ཆུབ་ཀྱི་སེམས་གསུང་ཡ་བྱས། 一开始说到了 མཇུག་གུ་དེ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར་དེ་གི་དོན་དམ་སེམས་བསྐྱེད་ཀྱི་བསམ་བློ་བཏང་འདི་གསུང་གི་འདུག་བ། བྱས་ད་དེ། ད་དེ་ཡང་ད་ངས་དང་པོ་དེ། བདག་ནི་སེམས་ཅན་ཐམས་ཅད་ལ་ཟེར་ཡག་གི་བདག་ཟེར་ཡག་ཚིག་དེ་ཐོན་ཡོང་དུས། ད་དེ་ཁྱེད་རང་ཚོ་ཆོས་གྲོགས་ཚོས་ད་བདག་ཟེར་མཁན་དེ་ག་པར་འདུག་ག། བསམ་བློ་བཏང་ན་དེ་ཕན་ཐོགས་ཀྱི་ཡོད་རེད་ད། ང་དེ་ཉིན་ལྟར་བསམ་བློ་བཏང་གི་ཡོད། ཞོགས་ཀས་ཡར་ལངས་ནས་ཅིག་སྐོར་ར་འདྲ་རྒྱབ་ཅིག་བྱེད་པའི་ཁ་ཐུག་ལ། རྩ་བ་ཤེས་རབ་ནང་གི་ཨ་ནི་དེ་བཞིན་གཤེགས་པ་བརྟག་ཡག་ཅིག་ཡོད་རེད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ཡག་ཅིག། ད་དེ་བཞིན་གཤེགས་པ་བཏགས་དོན་བཙལ་ན་རྙེད་ཡ་མི་འདུག་ག་ཟེར། ད་ང་དེ་རྟག་པར་ཞིག་ཚིག་དེ་བསྒྱུར་བྱས། ཨ་ནི། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར་དེ་ང་ཚིག་དེ་བསྒྱུར་བྱས་ཉིན་ལྟར་བཞིན་དུ་བཏོན་བསྡད་ཀྱི་ཡོད། བསམ་བློ་བཏང་བསྡད་ཀྱི་ཡོད། བྱས་ཙང་སྐོར་ར་འདྲ་རྒྱབ་བྱས་དེ་ཚིག་དེ་བསམ་བློ་བཏང་དུས་སྐོར་རྒྱག་མཁན་དེ་ག་པར་ཡོད་རེད། ཅིག་ད་ཡོད་ནི་ཡོད་པ་རེད། རེད་མ་གཏོགས་བློ་ལ་སྣང་བ་ནང་བཞིན་ཅིག་ང་ཟེར་ཡ་ཅིག་གི་དེ་གོམ་པ་རྒྱག་མཁན་གྱི་ང་ཟེར་ཡ་ཅིག་བློ་ལ་ཅིག་ཕར་ག་སོག་རེད་ཕ་གི་རྡོག་རྡོག་རེ་ཅིག་བསམ་བློ་བཏང་ཁྱོན་ནས་མི་འདུག་ག། བྱས་ཙང་ཀ་ཨེ་ནི་དབུ་མའི་ལྟ་བ་དེ་བྱས། ཨེ་ནི་དབུ་མ་འཇུག་པའི་ནང་ལ་ཡ། དེ་རྣམས་ཤིང་རྟའི་རྣམ་བཅད་བྱས་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ནས། འོ་ད། བཙལ་ནས་བདག་ཟེར་ཡ་ཅིག་རྩ་བ་ནས་མེད་བསྡད་པ་ཅིག། རྙེད་ཡ་མེད་བསྡད་པ་ཅིག། ད། ཐ་སྙད་དུ་གྲགས་ཤིང་གྲུབ་པའི་སྒོ་ནས་བདག་ཟེར་ཡ་ཅིག་ཡོད་རེད། མ་གཏོགས་བོད་ཀྱི་བརྟག་དཔྱད་བྱས་ནས་ཕྱིན་པ་ཡིན་ན་རྙེད་ཡ་མེད་བསྡད་པ་ཅིག། དེ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་བ། དེ་ག་རེ་བྱས་ནས་དེ་ད་ག་ཟེ་ལྟ་བའི་སྐོར་རེད་པས་ཟེར་ལབ་ན་ཅིག་ལྟ་སྟངས་རུ་ཅིག་ལྟ་གྲུབ་རུ་ཅིག་སྐད་ཆ་རེད་པས་ཟེར་ན་མ་རེད་ད། བདག་བདག་ང་ང་ཟེར་ཡ་དེ་གིས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡོང་གི་འདུག་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ནས་ཨེ་ནི་ཕྲན་བུའི་ཡིད་དུ་འོང་བ་ཅིག་གི་ཤར་ཡོང་དུས་ཙ་ནས་དེ་ལ་ཆགས། ཨེ་ནི་ཏོག་ཙམ་བློ་ལ་མ་འཐད་པར་བྱུང་བ་ཡིན་ན་དེ་ལ་སྡང་། ཆགས་སྡང་གི་བློ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་དེ་ཨེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ། རྣམ་པར་རྟོག་ལས་འབྱུང་བར་གསུངས། སྡུག་དང་མི་སྡུག་ཕྱིན་ཅི་ལོག། བརྟེན་པ་ལས་ནི་འབྱུང་བར་འགྱུར་ཟེར་ནས་དབུ་མ་རྩ་བ་ཤེས་རབ་ནང་གསུངས་འདུག་བ། བྱས་ཙང་ཀ་ག་ད་ང་རང་ཚོའི་ཆགས་སྡང་སྐྱེ་ཡ་དེ་ཡི་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཆགས་སྡང་སྐྱེ་གི་ཡོད་པ་ཅིག། བྱས་ཙང་ཀ་ད་ཨེ་ནི་རྩ་བ་ཤེས་རབ་ཡང་ཚིག་ཅིག་འདི་ཡོད་རེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས་འོ་ད་གསུངས་འདུག་བ། བྱས་ཙང་ཀ་ད་ང་རང་ཚོ་ད་བདག་ནི་སེམས་ཅན་ཐམས་ཅད་ལ་ཟེར་ཡག་གི་བདག་ཟེར་ཡག་ཚིག་དེ་ཐོན་དུས་ཏོག་ཙམ་བསམ་བློ་བཏང་ན་ཡག་པོ་རེད། ད་ཁྱེད་རང་ཚོ་རྒྱ་རིགས་གྲོགས་པོ་ཚོ་ཅེ་ཨེ་ནི་རྒྱ་མི་རྒྱ་མི་ཟེར་ཡག་ཅིག་ཡོད་རེད། ཨེ་ནི་བོད་པ་ལ་ཆ་བཞག་ན་བོད་པ་བོད་པ་ཟེར་ཡག་ཅིག་དེ་ག་པར་ཟེར་དགོས་རེད། ལུས་འདི་ཅེ་རྒྱ་མིའི་ལུས་ཟེར་རུ་བོད་པའི་ལུས་ཟེར་བཤད་ཀྱི་ཡོད་རེད། སེམས་འདི་ད་ག་ནང་བཞིན་གྱི་ཨེ་ནི་ང་ཡི་སེམས་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད། ད་ལུས་དང་སེམས་ལ་བདག་པོ་རྒྱག་མཁན་གྱི་ང་དེ་ག་པར་འདུག་ག། དེར་དེ་ངས་སྐད་ཆ་བཤད་ཀྱི་ཡོད་རེད་བ། སྐད་ཆ་བཤད་མཁན་གྱི་ང་དེ་ག་པར་འདུག་ག། ཁྱེད་རང་ཚོས་དེ་ཏཱ་ལའི་བླ་མའི་སྐད་ཆ་དེ་ཉན་གྱི་ཡོད་རེད་བ། ཉན་མཁན་གྱི་ང་དེ་ག་པར་འདུག་ག། མེད་པ་ཡི་མ་རེད་བ། ཕན་ནུས་དངོས་སུ་འགྲིག་གི་ཡོད་རེད་བ། རེད་དེ། བློ་ལ་ཡང་ང་ཟེར་ཡ་ཅིག་ཚུགས་ཐུབ་པ་ཞིག་བློ་ལ་ཤར་ཡོང་གི་འདུག་བ། དེ་འདྲའི་ཅིག་གི་ང་ཅིག་ཁྱོན་ནས་མི་འདུག་བ། བྱས་ཙང་ད་དེ་བདག་ནི་སེམས་ཅན་ཐམས་ཅད་ལ་ཟེར་ཏེ་ཟེར་ཡ་གི་བདག་ཟེར་དུས་ཙང་ནས་དེ་ཡང་བསམ་བློ་ཞིག་གཏོང་གི་ཡིན་ན། དབུ་མའི་ལྟ་བ་དེ་སླེབས་ཡོང་གི་ཡོད་རེད། ད་གང་ལྟར་དེ་གི་ངར་འཛིན་པའི་བློ་དེ་གི་ཆགས་སྡང་སྐྱེ་ཡ་དང་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ནས་ཆགས་སྡང་སྐྱེ་ཡ། ཨེ་ནི་འཛམ་བུ་གླིང་འདི་སྒང་གི་རྙོག་དྲ་མི་ད་སྲོག་ཆགས་ཚང་མ་ལོ་རེད། ཅིག་རྙོག་དྲ་བཟོ་ཡ་དེ་ཚང་མ་ལོ་ང་ཟེར་ཅིག་ཕུག་དེ་ཅིག་ག་ཞུ་བར་བུ་གའི་ཚུགས་ཐུབ་པ་ཅིག་བློ་ལ་ཡ་ཤར་བསྡད་ཀྱི་ཡོད། དུད་འགྲོ་ཚོའི་བློ་ལ་ཤར་བསྡད་ཀྱི་འདུག་བ། ང་ཟེར་ཅིག་ཐ་སྙད་ད་ཤེས་མ་རེད་བ། རེད་དེ་གང་ལྟར་ཆགས་སྡང་སྐྱེ་ཡོང་མཁན་ཆགས་སྡང་དྲངས་ཡོང་མཁན་གྱི་རྩ་བ་རུ་དེ་ང་ཟེར་ཡག་གི་བློ་ཁོས་བྱ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ད་དེ་ངའོ་སྙམ་པའི་བློ་དེ་ཤུགས་ཆུང་རུ་བཏང་པ་ཡིན་ན། ཨེ་ནི་སོ་སོའི་སེམས་སྐྱིད་པ། འཛམ་བུ་གླིང་འདི་སྒང་ལ་རྙོག་དྲ་བཟོ་ཡ་དེ་ཉུང་དུ་འགྲོ་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། ད་དེ་གཉིས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཐུན་མོང་མ་ཡིན་པའི་ད་ཆོས་ཀྱི་འགྲོ་སྟངས་ཅིག་རེད་ད། ད་དེ་འདྲའི་གི་ང་ཟེར་ཡ་དེ་ཨེ་ནི་ཡོད་མེད་རྩད་གཅོད་བྱས་ནས་བརྟག་དཔྱད་བྱས་ནས་ཨེ་ནི་སེམས་ནང་ལ་ཡ་བློ་ལ་སྣང་བ་ནང་བཞིན་ཚུགས་ཐུབ་པའི་ང་ཅིག་མེད་པ་ཐག་ཆོད་པ་ཞིག་ཡོང་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་རིགས་པས་བརྟག་དཔྱད་བྱེད་ཡ་དེ་སངས་རྒྱས་པའི་གཞུང་ནང་ལོགས་ལ་ཞེ་པོ་ཅིག་གལ་ཆེན་པོ་བརྩིས་པ་རེད། པཱ་ལི་གི་གཞུང་ནང་ལོགས་ནས་བདག་མེད་པ་ཟེར་ཡ་དེ་གསུངས་ཡོད་རེད། ཡིན་ནའི་དཔེ་ཞིབ་ཚགས་པོ་བྱས་ནས་དཔེ་རིགས་པས་དཔྱད་ནས་ཡོང་ཡ་དེ་གཙོ་བོ་ནཱ་ལེནྡྲའི་ཆོས་བརྒྱུད་རེད། ཨེ་ནི་ད་ག་ཁྱེད་རང་ཚོ་རྒྱ་རིགས་གྲོགས་པོ་ཆ་བཞག་ན་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་པ་ཆགས་བསྡད་ཡོད་རེད། ཨེ་ནི་རྒྱ་སྐད་ནང་ལ་ཡ་དབུ་མ་རྩ་བ་ཤེས་རབ་བསྒྱུར་ཡོད་རེད། བོད་ཡིག་ནང་ལ་མ་བསྒྱུར་གོང་ནས་རྒྱ་ཡིག་ནང་ལ་དབུ་མ་རྩ་བ་ཤེས་རབ་བསྒྱུར་ཡོད་འདྲ། བྱས་ཙང་ག་དེ་འདྲ་ཡིན་དུས་ད་ང་ཚོ་ཚང་མ་ལོ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན། ལྷག་པར་དུ་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་རྗེས་སུ་འབྲང་མཁན་ཅིག་ད་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་ཚང་མ་ལོ་ད་ལུང་སུ་བུ་ས་ལུང་སུ་བུ་ས་ཟེར་ནས་ང་ཚོ་ཚང་མས་ཟེར་བསྡད་ཀྱི་ཡོད་པ། བྱས་ཙང་ག་ད་འོ་ད་ཀླུ་སྒྲུབ་ཀྱི་ད་རྗེས་སུ་འབྲང་མཁན་ཅིག་ཆགས་བསྡད་དུས་ད་ཨ་ད་དེ་ཟབ་པ་ཟབ་པའི་ཨ་ནི་ལམ་གྱི་རིམ་པ་འདི་དོན་དམ་བདེན་པ་ལ་བརྟེན་པ་བྱས་ནས་ད་དེ་ཨ་ནི་ཨ་ད་རྩ་བ་ཤེས་རབ་རེད། ཨ་ནི་དབུ་མ་འཇུག་པའི་རྒྱ་ཡིག་ནང་ལ་ད་ཕལ་ཆེར་ད་རྒྱ་ཡིག་ནང་ལ་ཡོད་རེད། དེ་དང་ཨ་ནི་དབུ་མ་འཇུག་པ་དང་རྩ་བ་ཤེས་རབ་རྩ་འཇུག་གཉིས་པོ་དེ་ད་དབུ་མའི་ལྟ་བ་བོད་ཀྱི་གཏན་ལ་ཕབ་ཡག་གི་གཞུང་ད་ཕུལ་དུ་བྱུང་བ་རེད་ད། ང་རང་ཆ་བཞག་ནས་ཨེ་ནི་དབུ་མ་རྩ་བ་ཤེས་རབ་དང་ཨེ་ནི་དབུ་མ་འཇུག་པ་འཇུག་པ་རང་འགྲེལ་དང་བཅས་པ་དེ་དཔེ་ངའི་ཅོག་ཙེ་སྒང་ལ་ཡོད་ཡོད་པ་ཡིན། པ་ར་པ་ར་པ་ར་འདི་ཀློག་བསྡད་ཀྱི་ཡོད། ཨེ་ནི་བསམ་བློ་གཏོང་གི་ཡོད། ད་ལྟ་འདི་གི་ཤེས་རབ་ཀྱི་ཕྱོགས་དེ་བྱས། ད་བློ་དེ་ཨེ་ནི་ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་བསགས་ཡ་བྱས་ནས་མཐར་སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་གི་ཡེ་ཤེས་ཆོས་ཀྱི་སྐུ་ཟེར་ཡ་ད་དེ་འགྲུབ་ཡ་གི་རྒྱུ་གཙོ་བོ་ད་དེའི་ཐོག་འགྲོ་དགོས་ཀྱི་ཡོད་རེད། ཤེས་སོང་བ། ད་དེ་ནས་ད་སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་དྲི་མ་འབྲལ་རུང་ཡིན་པ་དེ་དྲི་མ་ཟེར་དེ་མེད་པ་བཟོ་ཐུབ་ཡ་ཡིན་པ་ཅིག་སྟོང་ཉིད་ཀྱི་ལྟ་བས་རོགས་བྱས་ཡོང་གི་འདུག་བ། རེད་ད། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་ཡིན་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་གསུང་ཡ་ད། ཨེ་དེ་གི་རྩ་བ་ཤེས་རབ་ཀྱི་དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཚིག་དེའི་ཐོག་ནས་ཏོག་ཙམ་བསམ་བློ་བཏང་ཡོང་དུས་ཨེ་ནི་སེམས་རྒྱུད་ཀྱི་ཉོན་མོངས་དུག་གསུམ་ཟེར་ཡ་དེ་མེད་པ་བཟོ་ཐུབ་ཡ་ཡིན་པ་ཅིག་ཨེ་ནི་བསམ་བློ་ཡག་པོ་བཏང་ན་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་ཡིད་ཆེས་པའི་གཙང་མ་ཞིག་ཡོང་བསྡད་ཡ་ཅིག་ད་དེ་ངས་བསམ་བློ་བཏང་ན་ད་ཅིག་མེད་པ་བཟོ་ཐུབ་པ་བསམ་པ་ཅིག་དྲི་མ་གློ་བུར་བ་ཉིད་དང་། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་གསུངས་པ་ནང་བཞིན་རེད། ས་དེ་འདྲ་ཡིན་དུས་ཨེ་ནི་ད་དང་གོང་དུ་བདག་ནི་ཟེར་དེ་གི་འོ་ད་འདི་བསམ་བློ་བཏང་འདི་གལ་ཆེན་པོ་རེད་ཤག་ད་དེ་ལྟ་བུའི་ནི་བདག་ཅིག་ཕན་གནོད་འདྲེས་བསྡད་མཁན་བདག་དང་གཞན་ཟེར་བྱས་ནས་དེ་བོད་ཀྱི་བདག་ཡོད་ཡོད་པ་རེད། ད་ཡིན་ནའི་བདག་དེ་རང་བཞིན་ལྷན་སྐྱེས་ཀྱི་ཨེ་ནི་ངའོ་སྙམ་པའི་བློ་ཡོད་མཁན་ཚང་མ་ལོག་གི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་ཆས་སུ་ཡོད་རེད་པ་ད། ད་ལྟ་སྡུག་བསྔལ་འདི་བདེ་སྡུག་ཟེར་གཙོ་བོ་དེ་སེམས་ཀྱི་ཚོར་བ་རེད་པ། ཤེས་སོང་། ལུས་ཀྱི་ཅིག་བདེ་སྡུག་གི་ཨེ་ནི་གཙོ་བོ་དེ་ཨེ་ནི་སེམས་ཀྱི་ད་ བདེ་སྡུག་དེ་སླེབས་ཡོང་གི་འདུག་བ། ཟེར་ད་གང་ལྟར་ང་རང་ཚོ་ཚང་མ་ལོག་བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་སྐྱིད་རྩ་བ་རུ་དེ་སེམས་ལ་སེམས་ཀྱི་ད་བདེ་སྐྱིད་དེ་གཙོ་བོ་རེད་ཤག་ཤེས་སོང་ང་། ཟེར་ད་ང་རང་ཚོ་སངས་རྒྱས་པའི་གཞུང་སྤྱི་དང་ལྷག་པར་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་མགོན་པོ་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་མཁན་ཚོས་ད་སེམས་ཀྱི་ཞི་བདེ་བཟོ་ཡ་དེ་གལ་ཆེན་པོ་རེད། མགོན་པོ་ཀླུ་སྒྲུབ་ཁོ་རང་གིས་ཨ་ནི་གང་ལྟར་ཨ་ནི་བྱས་ཙང་ག་ད་བདེ་སྐྱིད་ཀྱི་རྩ་བ་དེ་གང་ལྟར་སེམས་ལ་ཐུག་གི་ཡོད་པ་ད་དེ་གསལ་པོ་ཞེ་པོ་ཞིག་འདུག་བ། བྱས་ཙང་ག་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་བསམ་བློ་བཏང་བསྡད་པ་མ་གཏོགས་ནང་བསམ་བློའི་འགྲོ་སྟངས་འདི་བོད་ཀྱི་དོ་སྣང་བྱས་ནས་ཨ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡ་ལ་ད་ཕལ་ཆེར་ད་རྒྱ་གར་གྱི་རིག་གཞུང་འདི་རྐྱང་རྐྱང་རེད། ད་ནུབ་ཕྱོགས་ཀྱི་ཨ་ནི་ཅིག་ཡེ་ཤུའི་ཆོས་པ་ལ་སོགས་པ་དེ་ཚོའི་གྲས་དེ་མི་དཀོན་མཆོག་ལ་གསོལ་བ་བཏབ་ཡ་ཅིག་མ་གཏོགས་དཀོན་མཆོག་འཇིག་རྟེན་བཀོད་པ་པོ་ཅིག་ལ་བསམ་བློ་བཏང་དེ་ལ་གསོལ་བ་བཏབ་ནས་ད་སྣོད་བཅུད་ཐམས་ཅད་འཇིག་རྟེན་བཀོད་པ་པོ་དེ་གིས་བྱས་པ་ཡིན་དུས་ཙང་ནས་ད་དེ་ལ་ཡ་གསོལ་བ་བཏབ་ཡ་ཅིག་གི་དེ་མ་གཏོགས་སེམས་ལ་ཡ་འགྱུར་བ་གཏོང་ཡ་ཅིག་རྒྱ་གར་གྱི་རིག་གཞུང་ནང་ལ་ཡོང་བསྡད་ཀྱི་འདུག་ག་ཕལ་ཆེར་ནང་པའི་གཞུང་མ་བྱུང་གོང་ནས་ད་ལོ་3000་ཙམ་གྱི་གོང་ནས་རྒྱ་གར་གྱི་ཨ་ནི་ཨ་ཧིམ་ས་ཟེར་ཡག་གི་འཚེ་བ་མེད་པ་ཟེར་ཡག་དེ་གཅིག་བྱས། ཨ་ནི་འཚེ་བ་མེད་པ་ཟེར་ཡག་དེ་གཞི་རྩ་ཀ་རུ་ཎ་ཟེར་ནས་སྙིང་རྗེ་ཆེན་པོ། ད་སྙིང་རྗེ། ད་དེ་གཉིས་པོ་དེ་རྒྱ་གར་ལ་ལོ་3000་ཙམ་གྱི་མཚམས་ནས་དེ་འོ་ད་དེ་དོ་སྣང་དེ་སླེབས་འདུག་ག་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་དེ་འདྲའི་གི་རྒྱ་གར་གྱི་རིག་གཞུང་དེ་ཐོག་མར་ཉམས་བཞེས་གནང་། ཨ་ནི་གཞུག་གུ་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ལ་ཨ་ནི་སངས་རྒྱས་རང་ཉིད་ཀྱི་ད་ཉམས་མྱོང་གི་ཐོག་ནས་ཨ་ནི་བདག་མེད་པའི་ལྟ་བ་ཟེར་ཡ་དེ་ཚོ་འདྲ་ཞིབ་ཚགས་པོ་ཞེ་པོ་ཅིག་ད་གསུངས་པ་རེད་པ། ས་བཅོམ་ལྡན་འདས་ཁོ་རང་གིས་ད་རིགས་པ་ལ་ཡ་གཙོ་བོ་བྱས་ཅིག་ལུང་ཙམ་ལ་ཡ་སྐྱབས་སུ་མཆི་ཡ་མ་རེད། བཅོམ་ལྡན་འདས་ཁོ་རང་གིས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། བཅོམ་ལྡན་འདས་ཁོ་རང་གི་བཀའ་ལ་ཡིན་ནའི་ཁྱེད་རང་ཚོས་གུས་པ་གཅིག་པོ་བྱས་ནས་དད་པ་དང་གུས་པ་བྱས་ནས་ཡིད་ཆེས་བྱེད་དགོས་མ་རེད། ཨ་ནི་བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པའི་ཨ་ནི་གསུང་དེ་ལ་ཁྱེད་རང་ཚོས་བརྟག་དཔྱད་བྱས། དཔྱད་པ་བྱས་ནས། ཨ་ནི་རྒྱུ་མཚན་ལྡན་པ་ཅིག་དང་ལག་ལེན་བཀལ་ཡོང་དུས་དངོས་སུ་སེམས་ལ་ཡ་འགུལ་སྐྱོད་ཐེབས་ཡག་ཅིག་གིས་ཨ་ནི་ཕན་ཐོགས་ཡོད་བསྡད་པ་ཅིག་ཡོང་གི་འདུག་ན་ཨ་ནི་དེ་ཁས་ལེན་བྱེད་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་དེ་གསུངས་འདུག་ག་ཟེར། ད་དེ་ཚོའི་གྲས་དེ་གང་ལྟར་སངས་རྒྱས་པའི་ཆོས་དེ་གཙོ་བོ་རིགས་པ་ལ་བརྟེན་ནས་འདུག་དཔྱད་པ་བྱས་ནས་འགྲོ་ཡག་དེ། བྱས་ཙང་ང་ཚོ་བོད་སྐད་ནང་ལ་ཆ་བཞག་ན་ཨ་ནི་བཀའ་འགྱུར་པོ་ཏི་100། ཨ་ནི་བསྟན་འགྱུར་པོ་ཏི་200་ལྷག་ཙམ་ཡོད་རེད། ད་དེ་ཡིན་དེ་རྦད་དེ་ཨ་ནི་དེ་ནང་ལ་ཚད་མའི་གཞུང་ཞེ་པོ་ཤུགས་ཆེན་པོ་འདུག་ས་དེ་འདྲ་ཡིན་དུས་གང་ལྟར་རིགས་པས་དཔྱད་པ་བྱས་ནས་ཨ་ནི་དེ་སེམས་ལ་ཞི་བདེ་བཟོ་ཡ་ཅིག་ད་དེ་ཁོ་ཡག་པོ་བསམ་བློ་གཏོང་དང་། ཅིག་སེམས་དཀྲུག་མཁན་གྱི་ཉོན་མོངས་ལ་རིགས་པས་དཔྱད་པ་བྱས་ན་ཁུངས་ཁྱོན་ནས་ཡོད་མ་རེད། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ད་ག་ཁོ་སྐྱེས་བསྡད་པ་ཞིག་མ་གཏོགས། ཁོ་དཔྱད་པ་བྱས་ན་ཨ་ནི་ཆགས་སྡང་གི་བློ་ལ་ཡ་རྒྱབ་རྟེན་ཚད་མ་ཁྱོན་ནས་ཡོད་མ་རེད་ད། བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་ཟེར་དེ་ཚོའི་གྲས་ལ་རྒྱབ་རྟེན་ཚད་མ་འདུག་ག་བྱས་ཙང་ཀ་བློ་གང་དང་གང་ཡིན་ནའི་རྒྱབ་རྟེན་རིགས་པའི་རྒྱབ་རྟེན་ཡོད་བསྡད་པ་ཅིག་ན་ཁོ་གོམས་ན་ཤུགས་ཆེར་ཆེར་ཆེར་འགྲོ་བསྡད་ཡ་ཅིག་དཔྱད་པ་བྱས་ཡོང་དུས་རྒྱབ་རྟེན་མེད་བསྡད་མཁན་གྱི་ཁ་ཐུག་ཁ་ཐུག་གི་ཆགས་སྡང་གི་བློ་ཤུགས་ཆེན་པོ་དེ་ཚོ་འཕྲད་དེ་ཁོ་རྒྱབ་རྟེན་མེད་པ་ཡིན་ཙང་ཁོ་ཡུན་བསྲིངས་ན་ཁོ་གཞི་རྩ་བརྟན་པོ་གང་ཡང་ཡོད་མ་རེད། ས་འདི་འདྲ་ཡིན་དུས་ང་ཚོ་སངས་རྒྱས་པའི་གཞུང་གི་སའི་ཁོ་ལོ་ཇི་ཟེར་དེ་ཚོ་བསམ་བློ་བཏང་པ་ཡིན་ན་ད་ཉོན་མོངས་ཆགས་སྡང་ཟེར་དེ་ཚོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཡོང་བ་རེད། མདོར་ན་ང་རང་ཚོའི་གཞུང་ནང་ལ་ཨེ་ནི་མ་རིག་པ་མ་རིག་པ་གསུང་ཡག་གི་ད་གང་ལྟར་རྨོངས་པའི་དབང་གིས་བྱུང་བསྡད་པ་ཅིག་རེད། དེ་འཕྲལ་སེལ་ཁོ་ང་རང་ཚོ་ཚེ་རབས་མང་པོ་གོམས་པ་ཡིན་དུས་ཙང་ནས་ཁོ་ཤུགས་ཆེན་པོ་ཞིག་ཡོད་རེད་མ་གཏོགས་ཁོ་ཏོག་ཙམ་བསམ་བློ་བཏང་པ་ཡིན་ན་ཁོ་གཞི་རྩ་མི་འདུག་ག་ད་ཚུར་ཕྱོགས་ཀྱི་ བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་ཟེར་དེ་ཚོའི་གྲས་ལ་ཁོ་རྒྱུ་མཚན་འདུག་ག། ཨ་ནི་རྒྱུ་མཚན་ག་ཚོད་ཀྱི་བསམ་བློ་བཏང་ནས་ངེས་པ་རྙེད་པའི་ཚོད་ཀྱིས་སེམས་ལ་འགྱུར་བ་ཐེབས་ཡག་བྱེད་འདོད་པ་ཅིག་གིས་ད་འདི་ཐུན་མོང་མ་ཡིན་པ་ཅིག་རེད་ཤག། ད་དེ་ལ་ཡ་ག་ད་ང་རང་ཚོ་ཆོས་གྲོགས་ཚང་མ་ལོ་ཅིག་ཆོས་བྱས། ལྷག་པར་ནང་པའི་ཆོས་བྱས་ཟེར་ཙ་ནས་སྨོན་ལམ་བརྒྱབ་བསྡད་ཡག་གཅིག་པོ་མིན་པ་བྱས། ང་ཚོ་རྒྱ་རིགས་ཆོས་གྲོགས་ཚོས་ཨ་མི་ཐོ་ཕུ་ཨ་མི་ཐོ་ཕུ་ཟེར་ཀྱང་ཟེར་གྱི་ཡོད་པ། འོ་དེ་གཅིག་པོ་གིས་འདང་ཡག་ཡོད་མ་རེད་ད། སློབ་སྦྱོང་བྱས་ནས་སེམས་ལ་འགྱུར་བ་གཏོང་ཡག་ཅིག། ཨེ་ནི་མི་ལ་ཡ་དལ་འབྱོར་གྱི་མི་ལུས་ཐོབ་བསྡད་པའི་མི་ལུས་ལ་ཡ་ཨེ་ནི་ཐུན་མོང་མ་ཡིན་པའི་རྣམ་དཔྱོད་ཡོད་རེད། ཀླད་པ་དེ་འདྲ་ཡོད་རེད། ད་ང་ཚོའི་མིའི་ཐུན་མོང་མ་ཡིན་པའི་རྣམ་དཔྱོད། འོ་དེ་འདྲའི་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་འོ་དེ་འདྲ་ཅིག་གི་ད་རྣམ་དཔྱོད་ཅིག་ཡོད་བསྡད་པ་འདི་བེད་སྤྱོད་བྱས་ནས་ཨེ་ནི་ཉོན་མོངས་ཀྱི་མཚང་བརྟོལ་བྱས། ཨེ་ནི་རིམ་པས་རིམ་པས་རིམ་པས་ཀྱི་ཉོན་མོངས་བག་ཆགས་དང་བཅས་པ་སྦྱང་ཡག་ཅིག་གི་ད་འགྲོ་སྟངས་དེ་ཡིན་པ་རེད། ཟེར་བ་ད་འདི་ཡང་ད་ནང་ཆོས་ཀྱི་ངས་ལ་ངོ་སྤྲོད་ཀྱི་བཟོ་ཅིག་རེད། དེ་ཞུ་སྙིང་འདོད་སོང་། བདག་ནི། ད་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས་རྟག་ཏུ་གཅེས་པར་འཛིན་པར་ཤོག། ཨེ་ནི། སྤྱིར་ཨེ་ནི་ཁམས་གསུམ་གྱི་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཨེ་ནི། རང་གི་ཚེ་རབས་མང་པོའི་རིང་ལ་ཡ་བདེ་སྐྱིད་བདེ་སྐྱིད་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བྱེ་བྲག་ཏུ་འཛམ་བུ་གླིང་ད་གའི་སྒང་གི་འཛམ་བུ་གླིང་ད་གའི་སྒང་གི་ཨེ་ནི་སྲོག་ཆགས་ཚང་མ་ལོ་གང་ལྟར་ངས་དང་པོ་སྙིང་རྗེ་ཆེན་པོ་བྱས་ནས་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱང་ཆུབ་ཀྱི་སེམས་རྩ་ཆེན་པོ་ཞེ་པོ་ཅིག་དགོས་རེད། དེ་སེམས་ཅན་ལ་དམིགས་ནས་ཨེ་ནི་སྙིང་རྗེ་སྐྱེ་ཡ། སྙིང་རྗེ་དེ་དྲངས་ནས་བྱང་ཆུབ་ཀྱི་སེམས་སྐྱེ་ཡ། རེད་འདུག་ག། བྱས་ཙང་དེ་འདྲ་ཡིན་དུས། དམིགས་པ་སེམས་ཅན་གྱི་ཕྱེད་ཀ་སོ་སོའི་མི་དེ་བསམ་བློ་བཏང་པ་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་དེ་དམིགས་པ་སེམས་ཅན་ཉམ་ཐག་པ་ཞིག་ཡོད་པ་ཡིན་དུས་ཙང་ནས་དེས་ཨེ་ནི་སྙིང་རྗེ་མཐའ་མེད་དུ་པའི་འཕེལ་ཡ་ཅིག་ཡོང་བསྡད་ཡ་ཅིག་ཁོ་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས། ཡིད་བཞིན་ནོར་བུ། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཟེར་དུས་ཙང་ནས་ཨེ་ནི་ཡིད་བཞིན་ནོར་བུ་ལས་ལྷག་པའི་ད་འབྲས་བུ་དང་དོན་གཉིས་མཐར་ཕྱིན་པའི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་དེ་ཨེ་ནི་ཡུལ་སེམས་ཅན་དམིགས་པ་སེམས་ཅན་ལ་དམིགས་ནས་ཨེ་ནི་དེ་རྣམས་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་འདོད་ཀྱི་ཨེ་ནི་ཤེས་རབ་ཀྱི་གྲོགས་དང་བཅས་པའི་བྱང་ཆུབ་སེམས་ཀྱི་ཐོབ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། ད་དེ་ནས་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། ད་དེ་ད་གིན་ད་དབུ་མ་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན་ཨེ་ནི་སེམས་ཅན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཨེ་ནི་བདག་གིས་འཁྱེར་གྱི་ཡིན། བདག་ལ་དེ་དག་གདེང་མེད་ཅིང་། བདག་གིས་མ་ལུས་དེར་མི་ཤོག་ཟེར་ནས། ད་དེ་གལ་ཆེ་རུ་བརྩིས་པ་ཡིན་ན། རང་ཟེར་ན་གཅིག་རེད་བ། གཞན་སེམས་ཅན་ཟེར་ན་མཐའ་ཡས་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་དཔེར་ན་ང་རང་ཚོ་ཚོང་ཞིག་བརྒྱབ་པ་ཡིན་ནའི། དངུལ་མང་པོ་ཡོང་ཡག་ཅིག་ལ་ཆེད་དུ་དམིགས་ནས་ཨེ་ནི། དངུལ་ཉུང་ཉུང་ཅིག་བློས་བཏང་ནས་ཨེ་འདུག་ཟེར་ན་ད་འགྲོ་གི་རེད་བ། བྱས་ཙང་ཁེ་ཕན་ཆེ་ཆུང་བལྟས་ནས། ས་དེ་འདྲ་ཡིན་དུས་རང་གཅེས་པར་འཛིན་པའི་བློ་དེ་ཨེ་ནི། ཉོན་མོངས་ཕུང་བྱེད་ཀྱི་ཉོན་མོངས་སྐྱེ་ཡག་ཅིག་མ་གཏོགས་དེ་གིས་ཨེ་ནི་ཕན་ཡག་ག་གེ་མི་འདུག་ག། ལུས་པོ་བདེ་བ་ལ་ཕན་ཡག་མི་འདུག་ག། ཅིག་སེམས་པ་བཟང་པོ་བྱས་པ་ཡིན་ན་ལུས་བདེ་བ་ཡོང་གི་རེད། སེམས་པ་བཟང་པོ་ཟེར་ཡག་དེ་གཞན་གཅེས་པར་འཛིན་པའི་བློ་དེ་གིས་སེམས་པ་བཟང་པོ་ཡོང་དགོས་རེད་བ། བྱས་ཙང་ཀ་དེ་འདྲ་ཡིན་དུས། རང་གཅེས་པར་འཛིན་ནས་ང་ང་ཟེར་ནས་ཟིན་བསྡད་ན་སྐྱིད་པ་ཁྱོན་ནས་ཡོང་ཡག་མི་འདུག། ག་དུས་ཡིན་ནའི་སེམས་ནང་ལ་སྡུག་བསྔལ་རུ་ཅིག་དང་དངངས་སྐྲག་རུ་ཅིག་གི་ཅིག་འདུག་བྱས་བསྡད་ཡག་ཅིག་གི་རེ་དོགས་ལུ་གུ་རྒྱུད་ཀྱིས་བཅིངས་ནས་ཡོང་བསྡད་ཡག་ཅིག། ད་གཞན་ཕན་གྱི་བསམ་པ་འདུག་བྱུང་བ་ཡིན་ན་ཨེ་ནི་བློ་ཁོ་རང་བཞིན་གྱིས་ཕ་གིར་རྒྱ་རུ་བསྐྱེད། དེ་བྱེད་དུས་སོ་སོ་སྒེར་ལ་ཡང་དཀའ་ངལ་འདི་འཕྲད་པ་ཡིན་ནའི་དེ་ཆུང་ཆུང་ཆགས་བྱས། ཤེས་སོང་ང་། ས་དེ་འདྲ་ཡིན་དུས། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། སེམས་ཅན་སུ་དང་འགྲོགས་པ་ཡིན་ན་ཡང་སོ་སོ་དེ་ཅིག་གཞན་ལས་པའི་ཁྱད་དུ་འཕགས་པ་ཡིན་བསམ་པའི་བསམ་བློ་བཏང་ན་ཁོ་ང་རྒྱལ་སྐྱེ་ཡག་དང་ ཨེ་ནི་ཁོ་རང་བཞིན་གྱི་ཡང་སེམས་ནང་ལོགས་ལ་རེ་དོགས་མང་པོ་སྐྱེ་ཡག་ཅིག་ཡོང་གི་འདུག་ག། ས་བདག་ཉིད་ཨེ་ནི་དམན་ས་བཟུང་དགོས་རེད། དམན་ས་བཟུང་དགོས་རེད། གཞན་ལ་ཚ་བ་མཆོག་ཏུ་གཅེས་པར་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག། ད་ཉོན་མོངས་ཟེར་ཡ་དེ་ང་རང་ཚོ་ཐོག་མ་མེད་པ་ནས་མར་གོམས་བྱས། ཁོ་ནི་རྐྱེན་ཕྲན་བུ་ཅིག་ལས་ལམ་སང་ཕ་གིའི་ཆགས་སྡང་གི་བློ་སྐྱེ་བསྡད་ཡ་ཅིག་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་དུས་རྒྱུན་དུ་ཨེ་ནི་སེམས་ལ་འདུག་བྱ་ར་བྱས་ནས་དང་ཤེས་བཞིན་དྲན་ཤེས་བསྟེན་ནས་ཨེ་ནི་ཆགས་སྡང་གི་ཉོན་མོངས་ཟེར་ཡ་དེ་ཕུང་ཡ་རེད་བསམ་པ་ཅིག་ཤེས་པ་བྱས། དེ་ཤེས་པའི་ཐོག་ནས་ཨེ་ནི་ང་རང་ཚོའི་ཉིན་ཞག་ཕྲུགས་ཤིག་གི་ནང་ལོགས་རྨི་ལམ་ཚུན་ཆད་ལ་ཡ་ཆགས་སྡང་གི་བློ་སྐྱེ་ཡ་ཡོང་གི་ཡོད་མེད་དུ་ཤེས་བཞིན་གྱི་བྱ་ར་བྱས་ནས། འོ་འདུག་བྱས་ནས་ཨེ་ནི་ཆགས་སྡང་གི་ཉོན་མོངས་མ་སྐྱེ་ཡ་ཅིག། ད་དེ་ལ་ཡ་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་གིས་ཁོ་རྙོག་དྲ་བཟོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་རྨི་ལམ་ཚུན་ཆད་ལ་ཡ་ཅིག་ག་སོགས་རེད། ཕ་གི་བདེན་འཛིན་ཤུགས་དྲག་པོ་སྐྱེ་ཡག་བཟོ་འདྲ་ཅིག་གི་ད་ག་ནང་བཞིན་གྱི་ཕ་གི་ཅིག་ག་སོགས་ཆགས་སྡང་གི་བློ་དེ་འདྲ་སྐྱེ་ཡག་ལ་ཡ་ཁོ་ག་ལེ་ག་ལེ་གོམས་པ་ཡིན་ན་རྨི་ལམ་ཚུན་ཆད་ལ་ཡ་དེ་ཡི་ཤུགས་ཏོག་ཆག་འགྲོ་ཡ་ཞིག་འདུག་ག། ས་དེ་འདྲ་ཡིན་དུས། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག། ད་ཡང་ང་རང་ཚོའི་གསང་སྔགས་ཀྱི་གཞུང་དེ་འདྲ་ལ་ཡང་ཅིག་ཞེ་སྡང་ལམ་བྱེད་ཟེར་ཡ་ར་བོ། འདོད་ཆགས་ལམ་བྱེད་ཟེར་ཡ་ར་བོ་དེ་འདྲ་ཨ་ནི་ཡོང་གི་ཡོད་རེད། ད་དེ་ཚོའི་གྲས་དེ་ཡང་ཕ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་སྤྱི་ཡི་རྣམ་གཞག་དེ་ཡི་གོ་བ་ཡག་པོ་ཆགས་པའི་ཐོག་ནས་ཨ་ནི་ཁོ་རང་དམིགས་བསལ་གྱི་ད་གསང་སྔགས་ཀྱི་ཅིག་འདོད་ཡོན་ལམ་དུ་བྱེད་ཡ་ཟེར་མཁན་དེ་ཚོའི་གྲས་དེ་ཨ་ནི་ལུས་ཀྱི་ཨ་ནི་རྩ་རླུང་ཐིག་ལེ་ལ་ཡ་ཅིག་འགྱུར་བ་གཏོང་ཡག་ཅིག། རྩ་རླུང་ཐིག་ལེ་ལ་འགྱུར་བ་བཏང་པའི་ཐོག་ནས་ཨ་ནི་རགས་པ་གློ་བུར་བའི་སེམས་དེ་དེ་ཕར་ཤུགས་ཆུང་རུ་ཕྱིན། ཨ་ནི་རགས་ཤིང་རྒྱ་ཆེའི་ཀུན་རྟོག་པ་མེད་པ་ཤུགས་ཆུང་རུ་ཙང་ནས་ཉོན་མོངས་སྐྱེ་ཡ་དེ་དེ་མེད་པ་ཆགས་འགྲོ་གི་ཡོད་རེད། འཕྲལ་སེལ་འཕྲལ་སེལ་ཉོན་མོངས་སྐྱེ་ཡ་དེ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་རང་དགོས་པ་རྒྱུ་མཚན་དེ་འདྲའི་ཅིག་གི་ཐོག་ནས་ཁོ་རང་འགྲོ་ཡ་ཞིག་འདུག་ག། དེ་ཤེས་པ་ཡིན་ན་ཨ་ནི་དེ་ཤེས་ནས་ད་ཉམས་ལེན་བྱས་པ་ཡིན་ན་ཡང་ཁོ་རང་དམིགས་བསལ་གྱི་ད་ཕན་ཡོན་ཡོད་རེད། དགོས་པ་ཡོད་རེད་མ་གཏོགས་གཞན་ཡང་གསང་སྔགས་ཀྱི་གཞུང་ནས་ཅིག་འདོད་ཡོན་ལམ་དུ་བྱེད་ཡ་ཟེར་རོ། ཆགས་སྡང་ལམ་དུ་བྱེད་ཡ་ཟེར་དེ་ཚོའི་གྲས་དེ་ཨ་ནི་ང་ཚོ་མང་པོ་ཅིག་ཡང་དེ་ཅིག་ག་ཞོར་བུ་གའི་གོ་བ་ལོག་སྒྲུབ་བྱ་ཡ་ཟེར་ནས་མི་འདུག། ཁོ་དེ་འདྲས་ཀྱི་ཨ་ནི་ཡང་ཏོག་ཙམ་ཉོན་མོངས་ལ་ཡ་ཕར་མཐུན་འགྱུར་བྱེད་ཡ་བཟོ་འདྲ་ཁོ་ཉེན་ཁ་འདུག་ག། ཟེར་དེ་འདྲས་ཡིན་དུས། དཔེར་ན་ང་རང་ཚོ་ད་ཅིག་སྔགས་ཀྱི་ཆོ་ག་དེ་འདྲ་ནང་ལོགས་ལ་ཡ་ཨ་ནི་ཅིག་དཔེར་ན་ང་ཚོ་ས་སྐྱའི་སྔོན་གྱི་མཁས་པ་ཅིག་བསམ་གྱིས་མི་ཁྱབ་པ་ཅིག་རེད། མཁས་པ་འོ་འདི་གིས་ཨ་ནི་མགོན་པོ་ཞལ་གྱི་བསྟོད་པའི་ནང་ལ་ཡ་ཨ་ནི་ཁྱོད་ནི་རང་ཕྱོགས་ལེགས་སྐྱོང་ཞིང་། གཞན་ཕྱོགས་རྣམ་པར་སུན་འབྱིན་པ། དོན་གཉིས་སྒྲུབ་པའི་ཡབ་ཡུམ་ལ། རྟག་ཏུ་གུས་པས་ཨ་ནི་བསྟོད་པར་བགྱི་ཟེར་ཅིག། ཨ་ནི་ཆོས་སྐྱོང་གི་བསྟོད་ར་ལ་ཡ་ཆགས་སྡང་དེ་སླེབས་ཀྱི་འདུག་ག། ཨ་ནི་ཆོ་ག་དེ་རང་ཕྱོགས་སྐྱོང་། གཞན་ཕྱོགས་སུན་འབྱིན་པ་དེ་ཨ་ནི་ཆོས་སྐྱོང་གི་བསྟོད་པ་ལ་ཡ་དེ་འདྲ་བཤད་ཤག། དེ་ང་སྣང་འགྲོ་གི་མི་འདུག། ཨ་ནི་ཆགས་སྡང་བྱས་ནས་རང་ཕྱོགས་སྐྱོང་། གཞན་ཕྱོགས་སུན་འབྱིན་ཡ་དེ་ཨ་ནི་ང་རང་ཚང་མ་ལོག་ལ་ད་ཡོད་རེད་པ། ཨ་ནི་དེ་ཨ་ནི་ང་རང་ཚོའི་གཤིས་ཀ་རུ་དེ་ཆོས་སྐྱོང་ཚོ་ལ་ཕར་བྱུག་བྱས། ཁྱོད་ནི་རང་ཕྱོགས་ལེགས་སྐྱོང་ཞིང་། གཞན་ཕྱོགས་རྣམ་པར་སུན་འབྱིན་པ། དོན་གཉིས་སྒྲུབ་པའི་དོན་གཉིས་དེ་ཆགས་སྡང་དེ་ག་སོགས་རུ་ཕ་གི་དགྲ་འདུལ་གཉེན་སྐྱོང་ཞེས་བྱ་བ་དེ་ཨ་ནི་དོན་གཉིས་སྒྲུབ་ཟེར་བཤད་ཀྱི་འདུག་པ། དེ་ང་སྣང་འགྲོ་གི་མི་འདུག། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨ་ནི་ཨ་རེ་ཞུ་ཡ་དེ་ད་ཅིག་ཆགས་སྡང་ལམ་དུ་བྱེད་ཡ་ཟེར་མཁན་དེ་ཡང་ཁོ་རང་རྩ་རླུང་ཐིག་ལེའི་ཉམས་ལེན་ཅིག་ཤུགས་ཆེན་པོ་ཅིག་ཡོད་པ་བྱས་ནས་ཅིག་དེ་འདྲའི་གི་ཐོག་ནས་ཨ་ནི་སྔགས་ཀྱི་འདོད་ཡོན་ལམ་བྱེད་ཟེར་དེ་བཤད་ཀྱི་ཡོད་རེད་མ་གཏོགས་སྤྱི་ཡོངས་ཀྱི་ཨ་ནི་ཁོ་ག་སོགས་རེད། ཁོའི་གནད་འགག་རུ་གཞི་རྩ་དེ་མ་ཤེས་ན་ཨ་ནི་གསང་སྔགས་ཀྱི་ཕུང་ཡག་གི་ཉེན་ཁ་ཡོད་རེད། ཤེས་སོང་ང་། འདུག་ཟིན་ད། ད་དེ་ནས་རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག། སྤྱིར་སེམས་ཅན་ཐམས་ཅད་ལ་ད་ པའི་ཡིད་འོང་གི་རྣམ་པ་ལ་བལྟས་ནས་པའི་གཅེས་པར་འཛིན་པའི་བློ་སྐྱེ་དགོས་རེད། ལྷག་པར་དུ་ཡང་ཨེ་ནི་སེམས་ཅན་ཅིག་ཁ་སུ་རུ་ཕ་གི་ཅིག་ཆགས་སྡང་གི་བློ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་དཔེར་ན་སོ་སོ་སོར་ཆ་བཞག་ནས་ཨེ་ནི་ཅིག་གི་ཏོག་ཙམ་ཅིག་མ་དགའ་རུ་བྱས་ནས་བྱེད་བསྡད་མཁན་དེ་ཚོའི་གྲས་ལ་ལྷག་པར་དུ་ཡང་ཨེ་ནི་བརྩེ་བའི་བློ་སྒོམ་དགོས་རེད། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གདམ་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། ད་གང་ལྟར་ཅིག་མཐའ་གཅིག་ཏུ་ཨེ་ནི་རང་གི་སྒོ་གསུམ་འདི་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཡང་དམིགས། རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཅིག་གཞན་གྱིས་ཅིག་རང་ལ་ཡང་སྨོད་པའི་བཟོ་འདྲ་དེ་འདྲ་བྱས་པ་ཡིན་ན་དེ་ཡང་ད་ཁོང་ཁྲོ་ཟ་ཡག་གི་རྐྱེན་ལ་མ་བཏང་བྱས། དེ་ཡང་ད་སྙིང་རྗེ་སྒོམ། ལྷག་པར་དུ་ཡང་སྙིང་རྗེ་སྒོམ་ཡག། འོ་དེ་འདྲའི་གི་ཨ་ནི་བྱང་ཆུབ་ཀྱི་སེམས་གོང་ནས་གོང་དུ་འཕེལ་ཡག་གི་ཐོག་ལ་འགྱུར་ཐུབ་པ་ཞིག་ཡག་པོ་རེད། ཆེ་བ་རེད། ཨ་ནི་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། དགྲ་དེ་ཨ་ནི་དགེ་བའི་བཤེས་གཉེན་མཆོག་རེད་གསུང་གི་འདུག་ག། རེད་ད། ས་དེ་འདྲ་ཡིན་དུས་ཨ་ནི་སངས་རྒྱས་པའི་ཆོས་ཉམས་ལེན་བྱེད་པ་ལ་སྙིང་རྗེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། སྙིང་རྗེ་ཉམས་ལེན་ཡག་པོ་འབྱུང་བ་ལ་བཟོད་པའི་ཉམས་ལེན་དགོས་ཀྱི་ཡོད་རེད། བཟོད་པའི་ཉམས་ལེན་ཡོང་བ་ལ་ཁོང་ཁྲོ་སློང་མཁན་ཞིག་དགོས་རེད་པ། ད་ཁོང་ཁྲོ་སློང་མཁན་སངས་རྒྱས་ལ་དམིགས་ནས་བཟོད་པ་དགོས་ཡ་གང་མི་འདུག་ག། མགོན་པོ་ཀླུ་སྒྲུབ་ལ་དམིགས་ནས་བཟོད་པ་དགོས་ཡ་གང་མི་འདུག་ག། རང་གིས་ནི་དངོས་གནས་དྲང་གནས་ཀྱི་ད་རྩ་བརྒྱུད་ཀྱི་བླ་མ་ཚོ་བཟོད་པ་སྒོམ་ཡ་གི་དམིགས་རྟེན་གྱི་ཆགས་ཀྱི་མི་འདུག་ག། བཟོད་པ་སྒོམ་ཡ་དེ་ང་རང་ཚོ་ལ་ཁ་བཏང་ང་རང་ཚོ་ལ་གནོད་པ་སྐྱེལ་མཁན་གྱི་དགྲ་བོ་དེ་ལ་བརྟེན་ནས་བཟོད་པ་སྒོམ་ཐུབ་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་བཟོད་པ་སྒོམ་ཡག་གི་གོ་སྐབས་དེ་རང་ལ་ཡང་གནོད་པ་བྱེད་མཁན་གྱི་དགྲ་བོ་དེ་གིས་བྱས་པ་རེད་པ། ས་དེ་འདྲ་ཡིན་དུས་དགྲ་བོ་དེ་དྲིན་ཆེན་པོ་རེད་འདུག་ག། ས་འདུག་ཟེར་ད་བསམ་བློ་བཏང་གསུང་གི་ཡོད་རེད། རང་བཞིན་གྱིས་བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན། ལྷག་པར་དུ་ཡང་གང་ལ་བདག་གིས་ཕན་བཏགས་པའམ། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་བལྟ་བར་ཤོག། ད་སོ་སོས་ཕར་ཕན་བཏགས་བྱས་ནས་ད་དངོས་གནས་ད་ཁོས་ཕན་བཏགས་པའི་ཨ་ནི་ཁོ་ཚུར་དྲིན་ལན་ད་གསབ་དགོས་མཁན་ཅིག། དྲིན་ལན་ད་གསབ་ཡག་གི་བྱེད་དགོས་མཁན་གྱི་ད་ག་ཚོད་ད་ངོ་ཤེས་གཅིག་གིས་ཨ་ནི་གནོད་པ་བསྐྱལ་ཡིན་ན་ད་དེ་ལྷག་པར་དུ་ཨ་ཙི་ད་ངས་ཁོ་ཡག་པོ་ད་ག་རུ་ཡག་པོ་བྱས་པ་ཡིན། ད་ཚུར་དེ་འདྲ་བྱས་ཡོང་གི་བསམ་ནས་ང་རང་ཚོ་དཔེར་ན་ཁྲིམས་ཀྱི་འགྲོ་སྟངས་བརྩིས་པ་ཡིན་ན་ད་སོ་སོ་རྒྱུ་མཚན་འདུག་ག། སོ་སོས་ཕར་ཕན་བཏགས་པ་རེད། ཨ་ནི་ད་ཕན་བཏགས་པའི་ཡུལ་དེ་གིས་སོ་སོ་ལ་དྲིན་ལན་ལོག་འཇལ་བྱས་ཡོང་དུས་ད་འདི་དངོས་གནས་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་ཁོ་ད་སོ་སོ་ད་དེ་ཕར་ལན་སློག་ཡག་གི་ཐོབ་ཐང་ཡོད་རེད་པ། ད་ས་དེ་འདྲ་ཡིན་དུས་ད་དེ་གང་ལ་བདག་གིས་ཕན་བཏགས་པའམ། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་བལྟ་བར་ཤོག། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། ད་འོ་གཏོང་ལེན་གྱི་དམིགས་པ་བྱས་དེ་རེད། རང་གི་ནི་སྒོ་གསུམ་གྱི་དགེ་བ་གང་ཡོད་པ་དེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཡ་དམིགས་ཡ། ད་འོ་ཨ་ནི་བསྔོ་ཡ། ཨ་ནི་བྱེ་བྲག་ཏུ་ཚེ་འདིའི་ང་རང་ཚོ་ད་ཅིག་གི་ངོ་ཤེས་གཙོ་བོར་གྱུར་པའི་ད་འགྲོ་བ་མིའི་ད་གཙོ་བོར་ཅིག་རེད། འདིའི་དེ་ལ་ཡ་ཨ་ནི་ཕར་བསྔོ་ཡ་དེ་བཤད་པ་རེད། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། ད་དེ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ཡིན་ད། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར། ད་དེ་གི་ཆོས་ཀུན་སྒྱུ་མར་ཤེས་པ་ཟེར་ཡ་དེ་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཟེར་ཡ་དེ། ད་དེ་ང་རང་ཚོ་ལ་ཡ་ཅིག་ཉོན་མོངས་ཀྱི་བག་ཆགས་ཡོད་པ་ཡིན་དུས་ཙང་ནས་ཅིག་ཨ་ནི་རང་ནང་གི་ཨ་ནི་བདེ་སྡུག་གི་ཚོར་བ་ཡིན་ནའི་འདྲ། ཨ་ནི་ཕྱིའི་པའི་ད་ཡུལ་སྣང་གང་དང་གང་ཡིན་ནའི་ཁོ་དོན་གྱི་ངོས་ནས་ཡོད་པ་ཅིག་སྣང་ཡོང་གི་འདུག་ག། བྱས་ནས་ད་ད་ཀོན་ཊམ་ཕི་སིག་སི་དེ་ཕན་ཐོགས་ཞེ་པོ་ཅིག་འདུག། ཀོན་ཊམ་ཕི་སིག་སི། སྣང་ཚུལ་དང་གནས་ཚུལ་དབྱེ་བ་ཕྱེ་ཡོང་གི་འདུག་ག། སྣང་ཚུལ་ལ་ཡ་ཡུལ་གྱི་ངོས་ནས་ཡོད་པ་ཅིག་སྣང་ཡོང་གི་ཡོད་རེད། དོན་གྱི་གནས་ཚུལ་ལ་གང་ལྟར་ཅིག་ང་རང་ཚོའི་ ཅིག་གཉེན་ཉེ་དུ་ལ་སོགས་པ་དེ་ཚོའི་གྲས་ཕ་གི་ཕ་རོལ་པོའི་གང་ལྟར་དོན་གྱི་ངོས་ནས་ཡོད་པ་ཅིག་བློ་ལ་ཡང་སྣང་ཡོང་གི་ཡོད་རེད་དེ། ཕར་བཙལ་ན་ཨེ་ནི་རྙེད་ཡ་ཡོད་མ་རེད། བྱས་ཙང་ཀ་སྣང་ཚུལ་དང་གནས་ཚུལ་གཉིས་དབྱེ་བ་ཕྱེ་ཡོང་གི་འདུག་ག། ཁོན་ཊམ་ཕི་སིག་སི་གིས། བྱས་ཙང་ཀ་ད་ཉོན་མོངས་འདི་དེ་སྣང་ཚུལ་གྱི་ཐོག་ནས་ཡོང་བསྡད་ཀྱི་འདུག་ག། དཔེར་ན་སོ་སོ་ཆགས་སྡང་སྐྱེ་སའི་ད་དགྲ་དང་གཉེན་ཟེར་དེ་ཚོའི་གྲས་དེ་ཁོ་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་སྣང་ཡོང་ཡ་སྣང་ཡོང་གི་ཡོད་རེད། སྣང་ཙམ་དེའི་ཐོག་ནས་ཆགས་སྡང་སྐྱེ་གི་ཡོད་རེད་པ། རེད་ད། ད་དགྲ་ག་རེ་གཉེན་དེ་ག་རེ་ཕར་འདུག་བསམ་བློ་བཏང་པ་ཡིན་ན། དེ་གང་ཟག་བཏགས་དོན་བཙལ་ན་ད་གིན་གོང་དུ་ལབ་པ་ནང་བཞིན་རྙེད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་སྣང་གནས་མི་མཐུན་པ། ཉོན་མོངས་ཆགས་སྡང་གི་གང་ལྟར་ག་སོགས་རེད། ཉོན་མོངས་འདི་ཡིན་ཏེ། སྣང་ཚུལ་དོན་གྱི་ངོས་ནས་ཡོད་པ་ཅིག་སྣང་བསྡད་ཡག་གི་སྣང་ཚུལ་དེའི་ཐོག་ནས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ནས་ཆགས་སྡང་སྐྱེ་ཡ་དེ་གསལ་པོ་ཞེ་དྲག་རེད། ད་སྣང་ཚུལ་དེ་འདྲ་ཅིག་ཡོད་རེད་དེ། དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ། ཡིན་ནའི་ད་གནས་ཚུལ་ག་འདྲ་རེད་ཟེར་ལབ་པ་ཡིན་ན། དཔེར་ན་གཟུགས་ཅན་གྱི་མི་རུ་ཡིན་ན། ད་དེ་ཁོའི་ལུས་དང་སེམས་ཕར་འདུག་ད་ཆ་ཕྱེ་ནས་ཕར་དབྱེ་བ་ཕྱེ་བ་ཡིན་ན་རྙེད་ཡ་ཁྱོན་ནས་མི་འདུག་ག། བྱས་ཙང་ཀ་ཉོན་མོངས་ཟེར་ཡ་དེ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་ཡ་དེ་ནི་དོན་གྱི་ངོས་ནས་ཡོད་པ་ཅིག་གི་སྣང་བསྡད་པ་དེའི་ཐོག་ནས་ཡོང་བསྡད་ཡ་ཅིག་གི་ཆགས་ཀྱི་འདུག་ག། ས་ངས་ཡང་ད་ངོ་ཤེས་པ་དེ་འདྲས། ད་དེ་འདྲའི་ཁ་ཤས་དོ་སྣང་བྱུང་ཤག། ཁོན་ཊམ་ཕི་སིག་སི་སྦྱང་མཁན་དེ་ཚོའི་གྲས་ཀྱིས་ཨ་ནི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ། དེ་མེད་པ་ཅིག་གི་བློ་ལ་ཡ་ཤར་ཡོང་དུས་ཙང་ནས་ཁོ་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་འགྲོ་གི་འདུག་དེ་ཤེས་ཀྱི་འདུག་བ། བྱས་ཙང་ཀ་འོ་ད་དེ་གི་གང་ལྟར་ང་རང་ཚོས་ད་དེ་སྟོང་ཉིད་ཀྱི་ལྟ་བ་ཟེར་དེ་གི་སྣང་ཚུལ་འདི་འདྲ་ཞིག་ཡོད་རེད་དེ། དེ་མ་རེད། ཁོ་དོན་གྱི་ཡིན་ལུགས་སྒང་ནས་བསམ་བློ་བཏང་པ་ཡིན་ན་གཏན་ནས་བཏགས་ཙམ་ཞིག་རེད། ས་ཉོན་མོངས་ཚང་མ་ལོ་ཨ་འཐས་ཀྱི་འཛིན་པའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། ས་དེའི་ལྡོག་ཟླ་རུ་དེ་ཨ་ནི་མིང་བརྡས་བཞག་ཙམ་ཅིག་ཡིན་པ་ཞིག་བློ་ལ་ཡང་སླེབས་ཡོང་དུས་ཙང་ནས་ཨ་ནི་ཉོན་མོངས་ཀྱི་ཕ་གི་ཨ་འཐས་ཀྱི་འཛིན་པ་སྐྱེ་ཡག་ཁོ་རང་གཞི་ཁོ་རང་མེད་པ་ཆགས་ཡོང་གི་འདུག་བ། ས་འདི་འདྲ་ཡིན་དུས་དེ་གའི་འདི་ལུང་དྲངས་ཟིན་པ་རེད། རྩ་བ་ཤེས་རབ་ཀྱི་གཞུང་འདི་ཚོ་གྲས་དེ་ཞེ་པོ་ཅིག་གསལ་པོ་རེད་ཤག། བྱས་ཙང་འདི་འདྲ་ཡིན་དུས་ད་དེ། ང་རང་ཚོ་ལ་ཡ། ཆོས་གང་དང་གང་ཡིན་ནའི་གང་སྣང་ཡོང་དུས་ཙང་ནས་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ། དེ་སྣང་བ་ལྟར་དུ་མེད་བསམ་པ་ཅིག་གིས་དབུ་མའི་ལྟ་བ་ལ་བསམ་བློ་བཏང་ནས་ཐག་ཆོད་པ་ཅིག་བྱུང་པ་ཡིན་ན་ཆགས་སྡང་སྐྱེ་ཡག་གི་གཞི། ཨ་འཐས་ཀྱི་འཛིན་པ་ཁོ་ཤུགས་ཆུང་འགྲོ་བསྡད་ཡག་ཅིག་གསལ་པོ་ཞིག་རེད་ཤག། ས་དེ་འདྲ་ཡིན་དུས་ནི་ང་རང་ཚོ་ལ་ཡ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ། སྣང་བ་ལྟར་དུ་གྲུབ་ཡོད་མ་རེད། ཨེ་ནི་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་རེད་ཟེར་ད་དེ་བཤད་ཀྱི་ཡོད་རེད། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག། ཨ་འཐས་ཀྱི་འཛིན་པ་དང་ཞེན་པ་དེ་ཕར་མེད་པ་ཅིག། ཨེ་ནི་ཨ་འཐས་ཀྱི་འཛིན་པ་འདི་གིས་ཨེ་ནི་འཆིང་བ་སྐྱེ་གི་ཡོད་པ་ཡིན་དུས་ཙང་ནས་ཨ་འཐས་ཀྱི་འཛིན་པ་འདི་ཕར་ཤུགས་ཆུང་བཏང་ནས་ག་ལེ་ག་ལེ་ཁོ་མེད་པ་ཆགས་མེད་པ་བཟོ་ཡག་ཅིག་ཡོང་དུས་ཙང་ནས་ཨེ་ནི་འཆིང་བ་ལས་གྲོལ་ཤོག་ཟེར་དུས་གསུངས་པ་རེད། དེ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་བཤད་པ་རེད། ས་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཡག་ལ་ཡ་སྤྱོད་འཇུག་དེ་ཡག་ཤོས་རེད་ཤག། མགོན་པོ་ཞི་བ་ལྷའི་སྤྱོད་འཇུག་དེ་ཞེ་པོ་ཅིག་ཡག་པོ་རེད། ད་དབུ་མའི་ལྟ་བ་དོན་དམ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་དུས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ད་རྩ་བ་ཤེས་རབ། དེ་ནས་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་ཨ་ནི་དབུ་མ་འཇུག་པ། འཇུག་པ་རང་འགྲེལ་དུ་བྱས་པ་ད་འདི་ཡི་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། དེ་དུ་མ་ཡང་ཡང་ཀློག་བསམ་བློ་བཏང་པ་ཡིན་ན་དངོས་གནས་ཅིག་ད་ཨ་འཐས་ཀྱི་འཛིན་པ་ཁོ་ཨ་ནི་ད་ག་འདྲ་བློ་དེ་ག་འདྲ་ཤོད་དགོས་རེད་ཟེར་ནས་ཁོ་གཞི་ཁྱོན་ནས་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་ག། ཞེ་པོ་ཅིག་ཕན་ཐོགས་ཡོད་རེད། བྱས་ཙང་ཨ་ནི་ཁྱེད་རང་ཚོ་ཆོས་གྲོགས་ཚོས་ཨ་ནི་དེ་སྤྱོད་འཇུག་ཁྱེད་རང་ཚོ་དོ་སྣང་རོགས་མང་ཙམ་བྱས། པ་ར་པ་ར་ལ་ཡ་ཨ་ནི་སྤྱོད་འཇུག་ཏོག་ཙམ་ཀློག། སྤྱོད་འཇུག་བཟོད་པའི་ལེའུ་དེ་ཞེ་པོ་ཅིག་ཡག་པོ་རེད་ད། ཨ་ནི་ བདག་གཞན་མཉམ་བརྗེའི་བློ་སྦྱང་ཡ་དེ་ཧ་ལས་པ་རེད། ད་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན། ག་རེ་ལེའུ་བརྒྱད་པ་དེ་རེད། རེད་བ། ལེའུ་བརྒྱད་པ། ཨ་ནི་བཟོད་པའི་ལེའུ་ལེའུ་དྲུག་པ། འོ་ད་དེ་གཉིས་པོ་དེ། ཁྱེད་རང་ཚོ་ཡང་ཡང་ལྟ་དགོས་རེད། ཞེ་དྲག་ཕན་གྱི་རེད། ཡག་པོ་ཤ་འདུག་ང་ཡི་སེམས་ལ་ཡ་བྱང་ཆུབ་ཀྱི་སེམས། སྔ་མོ་བོད་ལ་ཡོད་དུས་ཙང་ནས་བྱང་ཆུབ་ཀྱི་སེམས་ཟེར་དུས་ཡག་པོ་ད་ཞེ་པོ་ཅིག་རེད་དེ། ད་དེ་ད་ཁག་པོ་རེད་བསམ་པ་ཅིག་དྲན་བསྡད་ཀྱི་ཡོད། དེ་ནས་ངས་སྤྱོད་འཇུག་གི་ཁྲིད་ཞུས། ཨེ་ནི་སྤྱོད་འཇུག་ཡང་ཡང་བསམ་བློ་བཏང་ཡོང་དུས་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཅིག་ཕ་གི་ད་ལྟ་རྩོལ་བཅས་ཀྱི་མྱོང་བ་ད་ཐོན་བསྡད་ཡོད། ད་རྩོལ་མེད་ཀྱི་མྱོང་བ་ད་ངས་བཤད་ཐུབ་ཀྱི་མི་འདུག་སྟེ། གང་ལྟར་བྱང་ཆུབ་ཀྱི་སེམས་བསྒོམས་ནས་བློ་ལ་འགྱུར་བ་ཐེབས་ཡ་ཅིག་དང་། ཨེ་ནི་རྩོལ་བཅས་ཀྱི་མྱོང་བ་སྐྱེ་ཡ་ཅིག་ཏན་ཏན་ཡོང་བསྡད་ཀྱི་འདུག་ཨེ་ནི། དོན་དམ་བྱང་ཆུབ་སེམས་ཀྱི་སྐོར་ལ་ཡ་ངས་ད་གིན་ཞུ་ཡག་གི་ད་གཞུང་འདི་ཡི་དེ་ཨེ་ནི། འཇུག་པ་རང་འགྲེལ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དབུ་མ་འཇུག་པ། འོ་རྩ་བ་བྱས། དེ་ནས་ཨེ་ནི་འཇུག་པ་རང་འགྲེལ། འོ་ད་འདི་བར་བར་ཀློག་གི་ཡིན་ན་ཞེ་པོ་ཅིག་ཕན་ཐོགས་ཡོད་རེད། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་བསྐུལ་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། འོ་ད་དེ་རིགས་པ་འདི་ཡི་དེ་ཞེ་པོ་ཅིག་ཤུགས་ཆེན་པོ་རེད་འདུག་ག་ཧ་ལས་པའི་ཤུགས་ཆེན་པོ་རེད། དངོས་གནས་ཅིག་དེ་ཡི་རིགས་པ་དེ་ཡི་དེ་མ་ཅིག་བསམ་བློ་ཞིག་བཏང་ཡོང་དུས་བདེན་འཛིན་ཁ་བྲལ་ཡ་མེད་བསྡད་པ་ཅིག་ད་དགོངས་དག་ཟེར། བདེན་འཛིན་ངོས་ནས་ཚུར། ང་ཚོའི་ཕར་བདེན་འཛིན་ལ་ཡ་ཅིག་ཁོས་སྐྱོན་མཚང་ལ་ཕར་བཏོན་ཡོང་དུས་ཙ་ནས་ཁོ་བདེན་འཛིན་མི་དེ་མ་སོང་བདེན་འཛིན་གྱི་ད་དགོངས་དག་ཟེར་ནས་ཚུར་ལབ་ཡག་གི་ཏན་ཏན་དེ་བཟོ་ལྟ་ཆགས་ཡོང་གི་འདུག་བ། བྱས་ཙང་ཀ་དབུ་མ་འཇུག་པ་འཇུག་པ་རང་འགྲེལ་ཀློག་ཡག་དེ་ཞེ་དྲག་གལ་ཆེན་པོ་རེད། འོ་ཡ། འདུག་ཟེར་ནས་ད་འདི་གླང་ཐང་ཚིག་བརྒྱད། ད་འདི་ཁྱེད་རང་ཚོས་ཨ་ནི་ད་དེ་རིང་ད་ང་དེ་ད་སང་ཉིན་ད་ག་རེ་ད་སྐྱེས་སྐར་དུས་ཚིགས་དེ་བརྩི་གི་ཡོད་རེད། བྱས་ཙང་ཨ་ནི་ཁ་སང་ནས་ངས་དེ་ལབ་རྒྱུ་བྱུང་། ད་ངའི་སྐྱེས་སྐར་ལ་ཡ་ཁྱེད་རང་ཚོས་ཕྱག་རྟགས་ཕུལ་ཡག་ཡག་ཤོས་དེ་མ་ཎི་ཏོག་ཙམ་བགྲང་ཐུབ་ན་ཡག་པོ་རེད། ཤེས་སོང་ཨ། ཨ་ནི་མ་ཎི་བགྲངས་པ་དང་ཆབས་ཅིག་ཡང་ཁ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སེམས་གཞན་དག་ལ་ཡེངས་བསྡད་ཡ་བཟོ་འདྲ། ངས་རྫོང་རྫོང་རྩེད་མོ་རྩེ་ཅིག་བཤད་བསྡད་ཀྱི་བོད་པ་ཚོ་ལ་ཡ། ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཏེ་མགྱོགས་པོ་ལབ་དུས་ཙ་ནས་ཨོཾ་མ་ཎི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 ་ཟེར་ཏེ་དབྱིན་ཇིའི་སྐད་ཀྱི་མ་ཎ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 ི་ཟེར་ཏེ་བཟོ་འདྲ་ཅིག་ཆགས་འགྲོ་ཆགས་འགྲོ་ཅིག་འདུག་ག་ས་དེ་འདྲ་ཡིན་དུས་གང་ལྟར་མ་ཎི། གང་ལྟར་ཨོཾ་ཟེར་ཏེ་སྔགས་ཀྱི་མགོ་འདྲེན་བྱས། དེ་གང་ལྟར་ཨ་ཨུ་མ་ཟེར་ནས་ཡི་གེ་གསུམ་དེ་གིས་ང་ཚོའི་ལུས་ངག་ཡིད་གསུམ་པོ་དེ་མཚོན་པ་བྱས། ཨེ་ནི་ལུས་ངག་ཡིད་གསུམ་ཨོཾ་གྱིས་མཚོན་པའི་ལུས་ངག་ཡིད་གསུམ་ལ་བརྟེན་ནས་བདག་ཞེས་པ་ཟེར་ནས་མི་འདུག་ཡོད་བསྡད་པའི་ཨེ་ནི་བདག་ཟེར་དེ་བྱས། ང་ཟེར་དེ། ཟེར་ད་ད་ལྟ་ལུས་ངག་ཡིད་གསུམ་གྱི་ཡིད་ཀྱི་སྟེང་ནས་ཉོན་མོངས་ཀྱི་ཕ་གི་ཤུགས་རུ་ཞེ་པོ་བརྒྱབ་ནས་བསྡད་ཡོད་པ་ཡིན་དུས་ཙང་ནས་ད་དེ་ཨེ་ནི་ཕར་བློ་ག་ལེ་ག་ལེ་ཕར་ཉོན་མོངས་དེ་ཕར་སྦྱངས་ནས་ཨེ་ནི་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ནས་ཨེ་ནི་མཐོང་ལམ་སྒོམ་ལམ་དུ་ཕྱིན་པ་ཡིན་ན་ཨེ་ནི་ད་ལྟའི་མ་དག་པའི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་ཨེ་ནི་སེམས་ཅན་འདི་ག་ལེ་ག་ལེ་ལ་ཨེ་ནི་ལུས་ངག་ཡིད་གསུམ་གྱི་ད་གཙོ་བོ་སེམས་རེད། སེམས་ཀྱི་སྟེང་གི་དྲི་མ་བག་ཆགས་དང་བཅས་པ་སྦྱངས་པའི་ཨེ་ནི་སངས་རྒྱས་ཡེ་ཤེས་ཆོས་ཀྱི་སྐུ་ཟེར་ཡ་དེ་མངོན་དུ་བྱེད་ཐུབ་ཡ་ཞིག་དང་ཨེ་ནི་སངས་རྒྱས་འཕགས་པ་ཟེར་ཡ་དེ་རེད་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཀ་ཨོཾ་ཟེར་ཡ་དེ་གིས་དེ་འདྲས་ཀྱི་དག་མ་དག་གཉིས་ཆར་ལོག་གི་ད་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་མ་དག་པའི་སྐབས་ཀྱི་སེམས་ཅན། དག་པའི་སྐབས་ཀྱི་སངས་རྒྱས། འོ་ད་དེ་གིས་མ་དག་པའི་ཆ་དེ་སེལ་ཡ་དེ་ག་རེ་བྱས་ནས་ག་འདྲ་སེལ་བ་རེད་ཟེར་ན། མ་ཎི་པདྨེ་ཟེར་ཡ་གི་ཚིག་གཉིས་པོ་དེ་གིས་མ་ཎི་ཟེར་ཡ་དེ་གིས་ཨ་ནི་རིན་པོ་ཆེ། རིན་པོ་ཆེ་ག་རེ་མཚོན་གྱི་ཡོད་ཟེར་ན་བྱང་ཆུབ་ཀྱི་སེམས་མཚོན་གྱི་ཡོད་རེད། འོ་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས། ཨ་ནི་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་ཡག་གི་ཀུན་རྫོབ་བྱང་ཆུབ་ཀྱི་སེམས། འོ་དེ་མ་ཎི་ཟེར་ཡ་དེ་གིས་མཚོན་གྱི་ཡོད་པ་བྱས། པདྨེ་ཟེར་ཡ་དེ་གིས་པདྨ། པདྨ་ཟེར་ཡ་དེ་པདྨ་འདམ་ལ་སྐྱེས་ཀྱང་འདམ་གྱི་སྐྱོན་གྱིས་མ་གོས་པ་ཟེར་གསུངས་པ་ནང་བཞིན་ཤེས་རབ་དེ་བཤད་ཀྱི་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་དེ་འདྲའི་གི་ཨེ་ནི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་ཟུང་དུ་འབྲེལ་བ་བྱས་ནས་དབྱེར་མི་ཕྱེད་པ་གཅིག་གི་ད་ཉམས་ལེན་བྱེད་ཡ་ཅིག་ཨེ་ནི་ཧཱུྃ་ཟེར་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། འོ་ད་དོན་དག་འདི་བློ་ལ་ཡར་ཤར་བ་བྱས། ཨེ་ནི། སང་ཉིན་ད་ངས་ད་སྐྱེས་སྐར་ལ་ཡ་ཁྱེད་ཚོ་མ་ཎི་འདི་མ་ཎི་ཅིག་ད་མ་ཎི་1000ཟེར་ཡ་ད་ལས་སླ་པོ་རེད་པ། བྱས་ཙང་མ་ཎི་1000ཨེ་ནི་བགྲངས་ཤོག་ཨ། ཤེས་སོང་ཨ། ང་རང་ཚོ་ད་མ་ཎི་བགྲང་མཁན་མི་ཕལ་ཆེར་འབུམ་ཁ་ཤས་ཏན་ཏན་ཡོད་རེད། བྱས་ཙང་ཀ་མི་གཅིག་གིས་ཨེ་ནི་མ་ཎི་1000བགྲངས་ནས་བྱུང་ན་ཨེ་ནི་མི་10། ཨེ་ནི་ཁྲི། ཨེ་ནི་འབུམ། ས་ཡ་བྱེ་བ་ཞེས་སླེབས་ཀྱི་འདུག་ག། ཨེ་ནི་མ་ཎི་བགྲངས་པ་དང་ཆབས་ཅིག་གླང་ཐང་ཚིགས་བརྒྱད་ཀྱི་དོན་དག་འདིའི་བསམ་བློ་བཏང་། ཤེས་སོང་ཨ། འདུག་བྱས་ན་ཨེ་ནི་དགེ་བ་རླབས་ཆེན་པོ་ཡོང་གི་རེད། ཨེ་ནི་དགེ་བ་འདི་ཨེ་ནི་ད་གང་ལྟར་ཅིག་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་སོ་སོས་ཉམས་ལེན་བྱས། མི་ལ་སོ་སོས་ཉམས་ལེན་བྱས་ཞེས་པ་འདི་གི་ཉམས་མྱོང་གི་ཐོག་ནས་མི་ལ་ཡར་བཤད་བསྡད་མཁན་གྱི་ཨེ་ནི་དགེ་སློང་བསྟན་འཛིན་རྒྱ་མཚོ་ཨེ་ནི་ཚེ་རིང་པོ་ཡོང་ཡག་གི་ཆེད་དུ་ཨེ་ནི་ཁྱེད་རང་ཚོས་བསྔོ་བ་བྱེད་ཀྱི་ཡིན་ན་ཨེ་ནི་ཁྱེད་རང་ཚོ་ཡི་མ་ཎི་བསགས་བྱས་ཕན་ཡོན་ཆེན་པོ་ཡོང་གི་རེད། ཨེ་ནི་མ་ཎི་བགྲངས་པའི་ཁ་ཐུག་ལ་ཡ་གླང་ཐང་ཚིགས་བརྒྱད་དོན་དག་དེ་ད་ངས་འགྲེལ་བཤད་བརྒྱབ་པ་དེ་བསམ་བློ་བཏང་བྱས་བྱེད་ཀྱི་ཡིན་ན་ཁྱེད་རང་ཚོ་ལ་ཕན་ཡོན་ཡོད་པ། ཨེ་ནི་དེ་འདྲས་ཀྱི་ད་དགེ་བ་དེ་ཨེ་ནི་རྒྱལ་བ་རིན་པོ་ཆེ་པའི་ལོ་བརྒྱ་ཕྲག་ལྷག་ད་ལོ་110། ལོ་108། ལོ་110བསྡད་ཐུབ་ཡག་གི་ཨེ་ནི་ཁྱེད་རང་ཚོས་སྨོན་ལམ་རྒྱོབ། ཤེས་སོང་ཨ། འདུག་བྱེད་ཤོག་ཨ། ཨེ་ད་ག་ལེ་ག་ལེ་ལ་ཡང་ཁོ་དུས་ཚོད་ཀྱི་ད་ཆབ་སྲིད་ཀྱི་འགྱུར་བ་ག་ལེ་ལུགས་ཕྱིན་པ་ཡིན་ན་ད་གཅིག་བྱས་ན་ང་ཐའེ་ཝན་ལ་ཡ་ཅིག་སླེབས་ཐུབ་ཡག་ཅིག་གི། ཤེས་སོང་ཨ། ངས་རེ་བ་བྱེད་ཀྱི་ཡོད། ད་ཡིན་ནའི་ནམ་སང་ད་བཤད་ཐུབ་ཡག་ཁག་པོ་རེད། ད་དངོས་སུ་ལུས་པོ་ཕ་གིར་སླེབས་ཐུབ་ནས་མ་ཐུབ་ནས་ང་ཚོ་བསམ་བློའི་ནང་ལ་སེམས་ཐག་ཉེ་པོ་ཞེ་པོ་ཅིག་འདུག་བསྡད་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་སེམས་སྐྱིད་པོ་བྱེད་སྡོད་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨོ་ཡ། 老朋友。 哦，你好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 。 谢谢，谢谢。Om Mani Padme Hum。 OK。 我相信我们明天大家1000遍的六字大明咒，一定都会把这个功课做好。 Thank you, Your Holiness. Thank you so much for the precious teachings, Thank you. which have been heard just now by 1,000 participants here. Plus མི་1000གིས་སྐྱབས་མགོན་རིན་པོ་ཆེའི་བཀའ་ཆོས་ཆ་ཚང་ཞུ་བའི་སྐལ་བ་བྱུང་སོང་། དང་བླངས་མི་300ཚོས་ནད་ཡམས་ཀྱི་རྐྱེན་པས་མི་ཆ་ཚང་ཅིག་དེ་འཛོམས་ཐུབ་མ་སོང་། དགོངས་འགལ་མེད་པ་ཞུ། ཨ་ནི་སྐྱབས་མགོན་རིན་པོ་ཆེའི་འཁྲུངས་སྐར་གྱི་མཚོན་དོན་ཅིག་དེ་ཕུལ་གྱི་ཡོད། མི་མང་ཆེ། Very safe social distance. སྤྱི་ཚོགས་རྒྱང་བཀྱེད་ཀྱི་ཉམས་ལེན་ལྷག་པར་བྱས་ནས་དེ་བཀའ་ཆོས་ཞུ་གི་ཡོད། སྐྱབས་མགོན་རིན་པོ་ཆེ་དེ་བཀའ་ཆོས་སྩལ་བར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། Jamyang Rinchen, our translator, འཇམ་དབྱངས་རིན་ཆེན་དེ་གསུང་སྒྱུར་ཊེན་སི་ལེ་ཊར་དེ་མཉམ་དེ་ཕེབས་རོགས་གནང་ཞུ་བ་ཡིན། ཁོ་རང་མེད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་བཀའ་ཆོས་ཞུ་ཐུབ་ཀྱི་མ་རེད། ཨོ་དེ། གསུང་སྒྱུར་འཇམ་དབྱངས་རིན་ཆེན་ལགས། ཐུགས་རྗེ་ཆེ། Thank you. ཐུགས་རྗེ་ཆེ། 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 谢谢，谢谢，谢谢。谢谢。 So, Your Holiness, Okay. we need you to stay with us. སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་རོགས་གནང་། Move on to our ambulance donation ceremony. ཨོ། དེ་འདྲ་དེ་ཁྱུག་ཞུ་རོགས་གནང་ཞུ་བ་ཡིན། ཁོ་རང་ཚོ་དེ་ནད་པའི་ཆེད་དུ་མོ་ཊ། 今年我们台湾的四众弟子再次集资，以尊者的名义购买第六辆顶级型的救护车达赖喇嘛观音6号。在今天我们要捐赠给台北市政府消防局救护团队。 谢谢。 So this is the ambulance, Dalai Lama Avalokiteshvara number 6 ambulance. Your Thank you. Holiness. Thank you. Oh yeah. 我们接下来呢，就要来进行今天的捐赠仪式。我们要邀请 དྲུག་པ་དེ་རེད། དེ་དྲུག་པ་དེ། 台上， དངོས་གྲྭ་དྲུག་པ་དེ་སྐུ་མདུན་གྱི་ཆེད་དུ་དངོས་བཞག་རྒྱུ། དྲུག་ནང་ནས་དྲུག་པ་དེ། We are inviting our guests to come onto the stage. སྐུ་མགྲོན་དེ་སྡིངས་ཆ་ལ་ཆིབས་བསྒྱུར་གནང་རོགས་གནང་ཞུ་བ་ཡིན། འདིའི་སྐོར་བཀའ་མོལ་ཞུ་བ། བཀའ་མོལ་གནང་ག་以及受赠代表台北市政府消防局副局长许志敏副局长，欢迎。 ད་ཚར། 我们紧接着就要来进行我们今天的捐赠仪式。那我们的董事长以及我们的理事长将会代表我们的法王捐赠救护车给予我们台北市政府消防局。 Thank you.